ང་ཚོ་མང་ཙམ་འགྲོ་ནས་མ་གཏོགས། ད་དུས་ཚོད་ཞེ་དྲག་མི་འདུག་ཨ། ཏོག་ཙམ་ཁྲིད་དགོས་ས་རེད། དེ་ནས་ཤུགས་རྒྱག་ཉི་མ་ཁ་ཤས་ཤིག་མ་གཏོགས་མི་འདུག་ཨ། ཁྲིད་མགྱོགས་པོ་རྒྱག་ཡ་རེད། དེ་ནས་ད་མང་པོ་མི་འདུག་ད་ལ་མ་ཚང་ཚང་འགྲོ་ཐུབ་ན་བསམ་སོང་། དེ་ཉི་མ་ཁ་ཤས་ཤུགས་རྒྱག་ཡག་རེ་ཡག་རེ་འགྲོ་དགོས་ད། ཚང་མ་ལྟོས་ལྟོས་མང་པོ་འདུག་ག་མགོ་ལ་འཇུ་ཆ་ཚང་གཟིགས། ཨ་ཡ་ད་ཁ་སང་གི་ཁྲིད་ཡིན་པ་ད་ལྟ་དཔེར་ན། ཁ་སང་དེ་ནས་མཇུག་མ་ཞིག་བལྟས་པ་ཡིན་ན། ཇི་སྣང་ངེས་པར་འཁོར་བ་ནི། ཇི་སྣང་ངེས་པར་འཁོར་ན་ནི། འགྱུར་བྱེད་ཆོས་ལ་གོམས་པ་སྟེ། དེ་དག་གོམས་པ་མེད་པ་ཡིས། ལྡོག་བྱེད་ཆོས་ལ་འཇིགས་པར་འགྱུར་ཟེར་གྱི་འདི་འདྲ་བོ་ཡིན་ན། བྱིས་པ་རྣམས་འཁོར་བའི་གི་ཆོས་ལ། ཨ་ནི་ཐོག་མ་མེད་པའི་དུས་ནས་གོམས་བསྡད་ཀྱི་ཡོད་རེད། གོམས་པ་ཆེན་པོ་ཡོད་རེད་པ། ད་འཁོར་བ་འགྱུར་བྱེད་ཀྱི་ཆོས་ལ་ཚེ་འདི་ཙམ་མ་ཡིན་པའི་སྐྱེ་བ་མང་པོ་སྔོན་ནས། དེ་བྱས་དུས་དེ་ལས་དཔེ་གོམས་པ་ཆེན་པོ་བྱས་ཚེ་འདི་ལ་ཡིན་ན་ཡང་ལྷོད་མ་དགོས་པའི་གི་རང་ངང་ངམ་ཤུགས་ཤུགས་ཀྱིས་ཆོས་དེ་ལ་འཇུག་ཡོང་གི་ཡོད་རེད། དེ་ནི་དེ་ཡིན་དུས་དེ་དག་ལྡོག་པ་མེད་པ་ཡིས། དེ་དག་གོམས་པ་མེད་པ་ཡིས་ལྡོག་བྱེད་ཆོས་ལ་འཇུག་པར་འགྱུར་ཟེར་ན། ད་འཁོར་བའི་གི་ལྡོག་བྱེད་ཀྱི་ཆོས་དཔེར་ན་སྟོང་པ་ཉིད་ཟེར་འདྲ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་ཚོ་གོམས་ཐུབ་ཡོད་མ་རེད། ད་གོམས་པ་ཡོད་མཁན་སྐྱེས་བུ་དམ་པ་དེ་འདྲ་ཡིན་ན་མ་གཏོགས། སོ་སོ་སྐྱེ་བོ་མང་ཆེ་བ་གིས་འཁོར་བའི་གི་འཁོར་བ་ནང་སྐྱེ་བྱེད་ཀྱི་ཆོས་གོམས་བསྡད་ཡོད་མ་གཏོགས་འཁོར་བ་ལྡོག་བྱེད་ཀྱི་ཆོས་སྟོང་ཉིད་ཟེར་འདྲ་བོ། དེ་ནས་ངེས་འབྱུང་གི་སེམས་ཟེར་འདྲ་བོ་དེ་ཚོ་ཡོད་མ་རེད། འོ་དེ་འདྲ་མེད་དུས་དེ་ནི་དེ་ལ་སྐྲག་པ་བྱེད་དགོས་རེད། ལྡོག་བྱེད་ཆོས་ལ་འཇིགས་པར་འགྱུར་ཟེར། དཔེར་ན་ང་ཚོ་དེ་ཡོང་གི་ཡོད་འདུག་ཨ། ཆུང་ཆུང་དེ་ནི་སློབ་སྦྱོང་བྱེད་མཁན་གྱི་མི་གཅིག་ཆུང་ཆུང་དེ་ནི་སློབ་སྦྱོང་བྱས་སློབ་སྦྱོང་ལ་ཁོ་རང་གོམས་པ་ཡོད་མཁན་ཞིག་ཡིན་ན་སློབ་སྦྱོང་ག་རེ་བྱེད་དགོས་ན་ཡང་སྐྲག་མ་རེད། ཡང་སློབ་སྦྱོང་ལ་དགའ་པོ་ཡོད་རེད། ཆུང་ཆུང་དུས་ནས་སློབ་སྦྱོང་རྩ་ནས་བྱེད་མ་མྱོང་མཁན། རྩྭ་འཐུ་ཡ་བ་ཕྱུགས་འཚོ་ཡ། འོ་དེ་འདྲའི་གི་ལས་ཀ་ལས་དེ་གལ་ཆེ་རེད་བ། དེ་ལ་ཆེན་པོ་རེད་ན་སློབ་སྦྱོང་བྱེད་ཟེར་སྐྲག་རེད་དེ་ཁོ། སློབ་སྦྱོང་རྩ་ནས་བྱེད་ཐུབ་མ་རེད། ཁ་ཤས་དེ་འདྲ་ཡོང་འདུག་ཨ། ཁ་ཤས་ཅིག་གིས་བུ་ཁ་ཤས་ང་ལས་ཀ་ལས་དགོས་ན་རྩ་ནས་འདུག་ས་མ་རེད་ཟེར། ལས་ཀ་ལས་དཔེར་ན་ཞིང་ཁ་ལས། མ་ཧེ་འཚོ། ག་རེ་བྱེད་དགོས་ན་བྱེད་ཐུབ་ས་རེད། ད་སློབ་སྦྱོང་བྱེད་དགོས་བྱེད་ཐུབ་མི་འདུག་གྲྭ་པ་བྱེད། ཁ་ཤས་དེ་འདྲའི་དངོས་གནས་ལབ་ཀྱི་འདུག་ད། དཔེར་དེ་འདྲ་ཟེར་དེ་ག་རེ་གོམས་པ་ཡོད་མ་རེད་སོ་སོ་དུས། ཆུང་ཆུང་དུས་སློབ་སྦྱོང་བྱེད་མ་མྱོང་མཁན་གྱི་མི་དེ། ད་སློབ་སྦྱོང་རྩ་ནས་བྱེད་མ་མྱོང་མཁན། རེད་བ། ད་ཞིང་ཁ་ལས་མཁན་དཔེར་ན་ཀུ་ལི་འདྲ་བོ་རྒྱུག་དེ་འདྲ་བྱེད་བསྡད་མཁན་དེ་མི་ཆེན་པོ་རེད་ཙང་དེ་ཁོ་སློབ་སྦྱོང་བྱེད་སེམས་སྐྲག་འགྲོ་རེད། ཆུང་ཆུང་དུས་སློབ་སྦྱོང་བྱེད་བསྡད་མཁན་དེ་ཡིན་ན་ཡང་ཁོ་རང་སློབ་སྦྱོང་གོམས་པ་ཡོད་རེད་བ། ད་ལས་ཀ་ལས་ཟེར་ན་ཡང་སྐྲག་འགྲོ་རེད་ཁོ། ཁོ་ལས་ཀ་ལས་མྱོང་མ་རེད་བ། འོ་དཔེ་དེ་རང་ནང་གི། མང་ཆེ་བ་ཅིག་འཁོར་བའི་ཆོས་ཀྱི་འགྱུར་བྱེད་ལ་གོམས་བསྡད་པ་ཡོད་དེ། ད་ལྟ་དེ་དཔེ་བཞག་ཡོད་རེད་ད། འཁོར་བའི་ཆོས་ཀྱི་འགྱུར་བྱེད་ཟེར་རྒྱུ་དེ་ད་གང་སོང་འཁོར་བའི་གི་འཆིང་བྱེད་ཀྱི་རྒྱུ་ཉོན་མོངས་པ་དབང་གི་ལས་ཀ་མང་པོ་དེ་ཐོག་མ་མེད་པའི་དུས་ནས་གོམས་བསྡད་པ་ཡིན་དུས། ད་དེ་ལྡོག་བྱེད་ཀྱི་ཆོས་སྒྲུབ་ནས་སྟོང་ཉིད་རྟོགས་བདག་མེད་རྟོགས་པའི་ཤེས་རབ་འདྲ་བོ་གོམས་དགོས་རེད་ཟེར་ཐོས་བསམ་བྱས་ནས་དེ་ལ་སྐྲག་འགྲོ་གི་རེད་ཞེས་པའི་དོན་དག་རེད། ལྡོག་བྱེད་ཆོས་ལ་འཇིགས་པ་བྱེད། དེ་ནས་གང་ཞིག་གཏི་མུག་འབའ་ཞིག་གིས། སྒྲིབ་ཅིང་དེ་ཉིད་གེགས་བྱེད་པ། དེ་ལ་དགེ་ལེགས་འགྲོ་བ་ཡང་། མེད་ན་ཐར་བ་ག་ལ་ཡོད་ཟེར་ནས་དེ་འདྲས་ཀྱི་ད་གཏི་མུག་གིས་བསྒྲིབས་ནས་ཐར་བ་ཐོབ་པའི་གི་ཆོས་ཡང་དག་པ། དཔེར་ན་ཐེག་པ་ཆེན་པོའི་སྟོང་ཉིད་སྟོན་པའི་གི་ཆོས་འདྲ་བོ་སློབ་སྦྱོང་བྱེད་མ་བཅུག་ནས་དེ་ལ་བར་ཆད་བྱས་ནས་དེ་ལ་འཇུག་སོ་སོ་ཡང་མ་འཇུག་མི་གཞན་དག་ཡང་འཇུག་ཏུ་མི་བཅུག་པ་དེ་འདྲ་བྱས་པ་ཡིན་ན་ད་དེ་ཐར་བ། ཐར་བ་དེ་ཡང་ཐོབ་རྒྱུ་མེད་ན་མྱ་ངན་འདས་པའི་ཐོབ་རྒྱུ་ག་ལ་ཡོད་ཟེར། མེད་ན་ཐར་བ་ག་ལ་ཡོད་ཟེར། ཆོས་རྗེ་ས་པཎ་གྱི་གསུང་གཅིག་གི་ནང་ལ་ཡོད་རེད་ད། དཔེར་ན་མི་ཁ་ཤས་ཀྱིས་སྐུ་འདྲ་གི་ཚོང་རྒྱག་ཡ་ཡོད་རེད་བ། སྐུ་འདྲ་གི་ཚོང་རྒྱག་ཡ་དེ་དཔེ་སྡུག་པོ་རེད་ཟེར་གྱི་འདུག་ཟེར། སྐུ་འདྲ་གི་ཚོང་རྒྱག་གཅིག་བྱས་ན་དེ་སྡུག་པོ་རེད་དེ། ཡིན་ན་ཡང་སྐུ་འདྲ་གི་ཚོང་རྒྱག་ཡ་དེ་མི་ཁོ་རང་གིས་སྡིག་པ་བསགས་རེད་མ་གཏོགས་གཞན་བསྟན་པ་ལ་གང་ཡང་གནོད་གི་མ་རེད། སྐུ་འདྲ་གི་ཚོང་རྒྱག་ཁོ་སྡིག་པ་བསགས་རེད། དེ་ནས་གཞན་གྱིས་བཙོང་ན་གཞན་པ་དེ་གིས་ཁོ་མཆོད་པ་ཕུལ་ཡ་ལ་སོགས་པ་བྱེད་རེད་མ་གཏོགས། དེ་ཙམ་གྱི་སྡུག་པོ་མ་རེད་གསུངས། ཡིན་ན་ཡང་ཁ་ཤས་ཀྱིས་དཔེ་ཆ་ལྟ་ཡ། དཔེ་ཆ་ལྟ་དགོས་ཀྱི་མ་རེད། དཔེ་ཆ་ལྟ་ཡ་ལ་བར་ཆད་བྱས། དཔེ་ཆ་ལྟ་མཁན་ལ་མི་དགའ་བ་ཞིག་དེ་འདྲ་བྱེད་ཀྱི་འདུག་དེ་ཚོ་སྐུ་འདྲ་ཚོང་རྒྱག་མཁན་ལས་ཀྱང་སྡུག་པ་རེད་གསུངས། དཔེ་ཆ་ལྟ་ནས་སློབ་སྦྱོང་ཆོས་ལ་སློབ་སྦྱོང་བྱེད་མ་བཅུག་ན། ཨ་ནི་དཔེ་ཆ་ག་ཟེར་གི་རེད། མཁས་པ་གི་རྒྱུན་ཆད། མཁས་པ་རྒྱུན་ཆད་སོང་ན་གྲུབ་པ་གི་མཁས་གྲུབ་སློབ། དཔེ་ཆ་དོན་དག་ཧ་མ་གོ་ན་སྒོམ་ཉམས་ལེན་བྱས་ནས་གྲུབ་པ་ཟེར་གྱི་དེ་ཡོང་ཤེས་ཀྱི་མ་རེད། འོ་དེ་འདྲ་བྱས་ཏེ་དེ་ནས་གྲུབ་པ་གི་རྒྱུན་ཆད། དེ་ནས་གང་ལྟར་དངོས་གནས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་ཟེར་གྱི་དེ་རྒྱུན་ཆད་འགྲོ་གི་རེད། དེ་འདྲའི་གི་བར་ཆད་བྱེད་མཁན་དེ་ དཔེ་ཆ་ལྟ་ཡ་ལ་བར་ཆད་བྱས་ནས་སོ་སོ་གི་ཡང་མི་ལྟ་གཞན་ལ་ཡང་ལྟ་མི་བཅུག་པ། དེ་འདྲ་བྱེད་མཁན་དེ་རྐུན་དགྲ་ཚོང་རྒྱག་མཁན་ལས་སྡུག་པ་རེད། བསྟན་པ་ལ་གནོད་ཆེ་རེད་གསུངས་རེད། བསྟན་པ་ལ་དེ་འདྲའི་གི་མི་དེ་དེ་ནང་བཞིན་རེད་དེ། དེ་ནང་བཞིན་གང་ཞིག་གཏི་མུག་འབའ་ཞིག་གིས་སྒྲིབ་ཅིང་དེ་ཉིད་གེགས་བྱེད་པ། དེ་ལ་དགེ་ལེགས་འགྲོ་བ་མེད་ན་ཐར་པ་ག་ལ་འགྱུར་ཞེས་གཏི་མུག་གི་དབང་གིས་ཨ་ནི་ཅིག་སྟོང་པ་ཉིད་ཀྱི་དོན་ལ་སོ་སོ་གི་ཡང་སློབ་སྦྱོང་མི་བྱེད། གཞན་ལ་ཡང་དབུ་མ་གི་གཞུང་དེ་ཚོ་ལ་བྱེད་དུ་མི་བཅུག་ད་མི་གཅིག་ཡིན་ན་གཉིས་ཡིན་ན་ག་འདྲ་ཡིན་ན་ཅིག་བར་ཆད་བྱེད་པ་ཡིན་ན། འོ་དེ་འདྲ་བྱེད་པ་ཡིན་ན་དེ་ནི་དེ་ཐར་པ་ག་ལ་ཡོད། མཐོ་རིས་ཀྱི་ལྷ་མི་གི་ལུས་རྟེན་ཡང་ཐོབ་ཀྱི་མེད་ན་ཐར་པ་ཡང་ག་ལ་ཡོད་ཞེས་པའི་དོན་དང་། དེ་ནས་ཚུལ་ཁྲིམས་ཉམས་ལ་ཡི་ལྟ་ལས་ཅིས་ཀྱང་མ་ཡིན་ཏེ། ཚུལ་ཁྲིམས་ནི་མཐོ་རིས་འགྲོ། ལྟ་བས་གོ་འཕང་མཆོག་འགྲོ། ད་དེ་དོན་དག་དེ་རང་རང་རེད། ཚུལ་ཁྲིམས་ཉམས་པ་ཡིན་ན་སྡུག་པོ་རེད་དེ། ཚུལ་ཁྲིམས་ཉམས་ན་དེ་ནས་མཐོ་རིས་ཙམ་རེད། དེ་ནས་བཤགས་པ་ཕུལ་རྒྱུ་རེད། ལྟ་བ་ཟེར་ལོག་སོང་ན། ལྟ་ལོག་ཟེར་རྒྱུ་དེ་དཔེར་ན་ལོག་ལྟ་ཟེར་རྒྱུད་ལ་སྐྱེས་སོང་ན་དེ་ནི་རང་གི་རྒྱུད་ཀྱི་དགེ་བ་ཚང་མ་མེད་ལ་འགྲོ་གི་རེད། དཔེར་ན་རི་ཡོད་ར། རི་ལ་མར་གད་པ་འདྲ་བོ་ཞིག་འདི་གཅིག་ས་ཁོ་ར་མར་ཉིལ་སོང་ན། དེའི་ངོས་ལ་ཡོད་པའི་རྩྭ་དང་ཤིང་སྡོང་གང་ཡིན་པ་ཚང་མ་མར་འགྲིལ་འགྲོ་གི་རེད། ཁོ་བསྡད་ས་ཡོད་མ་རེད། དེ་ག་ནང་བཞིན་ལྟ་བ་ཟེར་གྱི་ལོག་སོང་ན་རང་གི་རྒྱུད་ལ་དེ་ནས་བཟོ་སྦྱོང་དང་། དེ་ནས་ཀྱི་གང་ལྟར་ཐོས་བསམ་སྒོམ་གསུམ་གྱི་དགེ་བ་ད་ལྟ་རེད། སྐྱེ་བ་སྔ་མའི་གང་ཡོད་པ་ཚང་མ་མེད་པ་རེད་འགྲོ་གི་རེད། ལྟ་བ་ཟེར་གྱི་དེ་རེད། ལྟ་བ་ལོག་སོང་ན། འོ་དེ་འདྲ་བྱས་ཏེ་ད་ལྟ་བ་ལོག་ཟེར་གྱི་དཔེ་སྡུག་པོ་རེད་གསུངས། ལྟ་བའི་གོ། ལྟ་བ་མ་ལོག་པ་ལྟ་བའི་གི་རྒྱུད་ལ་ཡང་དག་པ་ཅིག་རྟོགས་པ་ཡིན་ན་དེ་ཁེ་བཟང་ཡང་ཆེན་པོ་རེད། ལྟ་བ་གི་ལོག་སོང་པ་ཡིན་ན་དེ་གྱོང་ཡང་ཆེན་པོ་རེད། དེ་བྱེད་དུས་ལྟ་བ་ཟེར་གྱི་ལྟ་བ་ཡང་དག་པ་ཟེར་གྱི་དེ་ཤེས་དགོས་པ། ལྟ་བ་ཡང་དག་པ་ཟེར་སྤྱིར་བཏང་བའི་ལྟ་བ་ལ་མང་པོ་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ན་ལས་རྒྱུ་འབྲས་ཁས་ལེན་པ། ཚེ་སྔ་ཕྱི་ཁས་ལེན་པ་དེ་ག་སང་འཇིག་རྟེན་པའི་ཡང་དག་པ་ལྟ་བ་ཟེར་གྱི་རེད། དེ་ཡང་ཁོ་ཡག་པོ་རེད། དེ་ནས་ད་ལྟ་འདིའི་སྐབས་སུ་ལྟ་བ་ཟེར་གྱི་དེ་དེ་ལས་ཀྱང་མཐོ་བ་དེ་འཇིག་རྟེན་ལས་འདས་པའི་དེ་ནི་སྟོང་པ་ཉིད་ཀྱི་དོན་རྟོགས་པའི་ལྟ་བ། འོ་དེ་མ་ནོར་བ་ཅིག་དགོས་ཀྱི་རེད། ད་ཆོས་ཚང་མ་སྤྱིར་བཏང་འཛམ་བུ་གླིང་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་ཚང་མ་སོ་སོ་སོ་གི་ཆོས་ལུགས་དེ་སོ་སོ་སོ་ཡག་པོ་རེད་ཟེར་གི་རེད་བ། ང་ལས་ང་ཡག་ཁོ་ལས་ང་ཡག་ཟེར་མཁན་རྐྱང་རྐྱང་རེད་བ། ཡིན་ན་ཡང་ད་འདི་ཡང་དག་པ་ག་གི་རེད། ངན་པ་ག་གི་རེད། སོ་སོ་གི་བརྟག་དཔྱད་བྱེད་ཤེས་དགོས་པ་རེད། གོང་དུ་བཤད་པ་ནང་བཞིན་གྱི་གཟུར་གནས་བློ་ལྡན་དོན་གཉེར་པ། ཉེ་པོ་སྣོད་ཀྱི་བྱ་བ་ཤེས་ཟེར་དེ་འདྲའི་གི་མཚན་ཉིད་དང་ལྡན་པ་ཡིན་ན། དེ་ནི་བློ་གཟུ་བོའི་གནས་པའི་སྒོ་ནས་ཆོས་ཡང་དག་པ་ག་དེ་རེད། ལྟ་བ་ཡང་དག་པ་ག་གི་རེད། འོ་དེ་འདྲ་དཔྱད་ཤེས་ན། དེ་ནི་ཤེས་ནས་དད་པ་ཐོབ་པ་ཟེར་གྱི་དེ་རེད་བ། རྒྱུ་མཚན་ཤེས་པའི་དད་པ་ཐོབ་པ་ཟེར་གྱི་དེ་ཡོང་གི་ཡོད་རེད་ཟེར། འོ་དེ་འདྲ་ཞིག་རེད། ད་ངའི་ལྟ་བ་དེ་ཡག་པོ་ཡོད་རེད་ཟེར་དུས་ཡག་པོ་ཡོད་རེད་ཡིན་སྣང་ཤར་ནས་ཅིག་ཙམ་མ་ཡིན་པ། ཡག་པ་རེད་འདུག་མི་འདུག་བརྟག་དཔྱད་བྱས་ནས་དེ་ནས་ད་ཡག་པོ་རེད་འདུག་ནས་ད་དེ་ཤེས་ནས་དད་པ་ཐོབ་པ་ཡོང་གི་ཡོད་རེད། ད་དམན་པ་ལ་སྟོང་ཉིད་བསྟན་བྱ་མ་ཡིན་པ་ཟེར་ཞིང་། དམ་པ་མིན་པ་བདག་འཛིན་མཆོག་བདག་མེད་སྟོན་པ་མ་ཡིན་ཏེ། གཅིག་ནི་ངན་འགྲོ་ཉིད་འགྲོ། ཐ་མ་མ་ཡིན་ཏེ་བཤེས་གཉེན་དུའོ། ད་དམ་པ་མ་ཡིན་པ་ལ་བདག་འཛིན་མཆོག་ཟེར་དུས་བདག་འཛིན་དང་འབྲེལ་བའི་གི་ཆོས་བསྟན་པ་ཡིན་ན་མཆོག་ཏུ་གྱུར་པ་རེད། བདག་འཛིན་མཆོག་ཟེར་དུས་དཔེར་ན་ང་རང་སྐྱེ་བ་རྗེས་མ་ལྷ་གི་ལུས་རྟེན་ཐོབ་པ། མིའི་ལུས་རྟེན་ཐོབ་པ་དེ་འདྲའི་ཐོབ་པའི་ཆེད་དུ་དགེ་བ་སྒྲུབ་དགོས་ཟེར་ན་བདག་འཛིན་གྱིས་ཀུན་ནས་བསླངས་པའི་གི་ད་ཅིག་དགེ་བ་ཅིག་རེད་བ། འོ། དེ་བདག་འཛིན་གྱི་དང་འབྲེལ་བའི་བདག་མེད་ཀྱི་རྩིས་མ་ཟིན་པའི་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་འཇིག་རྟེན་པའི་ཡང་དག་པའི་ལྟ་བ། འཇིག་རྟེན་པའི་ཡང་དག་པ་དང་ལྟ་བ་དང་འབྲེལ་བའི་གི་ལས་རྒྱུ་འབྲས་ཚེ་སྔ་ཕྱི་དེ་འདྲའི་བཤད་ནས་ཆོས་བཤད་པ་ཡིན་ན་ད་དམ་པ་མ་ཡིན་པ་དེ་ཅིག་བློ་དམན་པ་རྣམས་ལ་མཆོག་ཏུ་གྱུར་པ་ཞིག་རེད། དང་པོ་དེ་ལ། འོ། དམ་པ་མིན་པ་བདག་འཛིན་མཆོག་བདག་མེད་སྟོན་པ་མ་ཡིན་ཏེ་ཟེར། དེ་འདྲ་བོ་གང་ཟག་དེ་ལ་དང་པོ་ཉིད་ནས་བདག་མེད་པ་དང་སྟོང་པ་ཉིད་རེད་ཟེར་ནས། དེ་ནི་ཆོས་ཟབ་མོ་གི་དོན་དག་བསྟན་པ་བྱ་བའི་གི་ཡུལ་མ་ཡིན་ཏེ། རྒྱུ་མཚན་གང་རེད་ཟེར་ན། གཅིག་ནི་ངན་འགྲོ་ཉིད་འགྲོ་བ། ཐ་མ་མ་ཡིན་བཤེས་གཉེན་ནོ། གཅིག་ཟེར་དུས་བདག་འཛིན་གྱི་རྐྱེན་གྱིས་བློ་དམན་པ་ཅིག་ཡོད་རེད་བ། དམ་པ་མ་ཡིན་པ་ཞིག་དམ་པ་མ་ཡིན་པ་དེ་ལ་སྟོང་པ་ཉིད་སྟོན་པ་ཡིན་ན། དེ་ནས་སྟོང་པ་ཉིད་ལ་ཁ་ཤས་ཀྱིས་འདིར་བཤད་ཀྱི་ཡོད། སྟོང་པ་ཉིད་སྟོན་ན། སྟོང་པ་ཉིད་སྟོན། འོ་ད་སྟོང་པ་ཉིད་ཟེར་གྱི་དེ་གང་ཡང་ཡོད་ས་མ་རེད་བསམ་ནས་སྟོང་པ་ཉིད་རེད་འདུག་བསམ་ནས་དེ་ནས་སྡིག་པ་བྱེད། འོ། དེ་ནས་ཕྱུགས་བསད་ཡ་རྐུ་མ་རྐུ་ཡ། འདྲ་མི་འདྲ་བྱས་ནས་ཁོ་སྟོང་པ་ཉིད་རེད་བ། གང་ཡང་ཡོད་མ་རེད་བ་ཟེར། ཁོ་རང་ག་རེ་རེད་ཟེར་ན། སོ་སོ་གི་བློ་ཚོད་དེ་ག་རེ་ཡིན་པ་ཧ་མ་གོ་བ་བྱས། དེ་ནས་སྟོང་པ་ཉིད་ཟེར་གྱི་དེ་ལས་རྒྱུ་འབྲས་ཡང་སྲུང་མི་དགོས་ནོ་ཤག་ནས། དེ་ནས་ཐ་སྙད་ཀུན་རྫོབ་ཏུ་ཡང་ཁོ་ལས་རྒྱུ་འབྲས་རྩ་ནས་མ་སྲུང་མཁན་དེ་འདྲ་ཡོང་གི་རེད། འོ་དེ་འདྲའི་བྱས་པ་ཡིན་ན་ག་རེ་ད་ངན་འགྲོར་འགྲོ་གི་རེད་བ། ངན་སོང་། སྟོང་པ་ཉིད་སྟོན། སྟོང་པ་ཉིད་ནི་ལྟ་ཉེས་ན། ཤེས་རབ་ཆུང་རྣམས་ཕུང་བར་འགྱུར། ཇི་ལྟར་སྦྲུལ་ལ་གཟུགས་བརྙན་དང་། རིག་སྔགས་ལོག་པར་སྒྲུབ་པ་བཞིན། སྟོང་པ་ཉིད་དེ་ཡག་པོ་དོན་དག་ཧ་མ་གོ་ན་ཁ་ཤས་ཀྱིས་གོ་ནོར་ཁུར་ནས། གོ་བ་ལོག་པ་ལེན་ནས་དེ་ནས་སོ་སོ་མཐོ་རིས་ཡང་མི་འགྲོ་བར་ངན་སོང་གི་འགྲོ་བར་བྱེད་པའི་རྒྱུ་བསགས་ཀྱི་རེད་ཟེར། སྟོང་ཉིད་ཟེར་རྒྱུ་དེ་གང་ཡང་སྐྱེ་ཡང་མེད་པ་ཅིག་རེད་འདུག་བསམ་ནས་ཐ་སྙད་དུ་ཡང་ལས་རྒྱུ་འབྲས་མི་སྲུང་བ་བྱས་ནས། ཡང་ཁ་ཤས་ཀྱིས་ནི་སྟོང་པ་ཉིད་སྟོན་ཏེ། ཨོ་ད་སྟོང་པ་ཉིད་ཟེར་རྒྱུ་དེ་གང་ཡང་སྐྱེ་ཡང་མེད་པ་འདི་འདྲ་ཅིག་ད་སྨྱོན་པ་འདྲ་བོ་ཅིག་རེད་འགྲོ་ས་རེད་བསམ། དེར་སྐྲག་འགྲོ་གི་རེད། དེར་རྩ་ནས་མི་འཇུག་ནས་ཁོ་ན་སྟོང་པ་ཉིད་དོན་དག་མི་ཉན་ནས། དེ་འདྲ་བྱེད་དུས། དམ་པ་མ་ཡིན་པ་ལ་དེ་འདྲ་བའི་གང་ཟག་དེ་ལ་སྟོང་པ་ཉིད་ཐད་ཀར་སྟོན་རྒྱུ་ཡོད་མ་རེད་གསུངས་པ་རེད། ད་དམ་པ་ལ་སྟོང་པ་ཉིད་སྟོན་ན་ག་རེ་བྱེད་ཀྱི་རེད་ཟེར་ན། དེ་སྟོང་པ་ཉིད་དོན་དག་ཧ་གོ་ན། སྟོང་པ་ཉིད་ཟེར་རྒྱུ་དེ་གང་ཡིན་པ། སྟོང་པ་ཉིད་ཟེར་རྒྱུ་དེ་ཨ་ནི་རིམ་པ་འདྲ་བོ་ག་འདྲ་འགྲོ་དགོས་ཀྱི་ཡོད་པ་རེད་བ། དོན་དམ་དང་ཀུན་རྫོབ་སོ་སོ་གི་ཕྱེ་ཤེས་མཁན་དེ་འདྲ་ཡིན་ན། ད་དེ་གི་ཉམས་ལེན་བྱས་ནས་དེ་ནས་ཞི་བ་མྱ་ངན་ལས་འདས་པ་ཐོབ་དགོས། གཅིག་ནི་ངན་འགྲོར་ཉེར་འགྲོ་ལ། ཐ་མ་མ་ཡིན་ཞི་ཉིད་དོ། ཞི་བ་ཟེར་དུས། ཉོན་མོངས་པ་དང་སྡུག་བསྔལ་ཐམས་ཅད་ཞི་བ། སྟོང་ཉིད་ཟེར་རྒྱུ་དེ་ཉོན་མོངས་པ་དང་། དེ་ནས་རྣམ་རྟོག་གི་གཉེན་པོ། གཉེན་པོ་བསྟེན་ཤེས་མཁན། འོ་དེ་འདྲའི་གི་གང་ཟག་ལ་སྟོང་ཉིད་བསྟན་པ་ཡིན་ན། དེ་རྣམ་རྟོག་དང་ཉོན་མོངས་པ་སྟོང་ཉིད་ཀྱི་གཉེན་པོ་བྱས་ནས། ཉོན་མོངས་པ་རྣམ་རྟོག་ཞི་བའི་ཞི་བ་མྱ་ངན་ལས་འདས་པ་འགྲོ་གི་རེད་གསུངས། ཇི་སྙེད་དུ་གསུངས། ད་ཞི་བ་ཟེར་གྱི་དེ་ལ་ཡང་། དེ་རེད། ད་འདི་ཞི་བ་མྱ་ངན་ལས་འདས་པ་དེ་མཐར་ཐུག་གི་སངས་རྒྱས་ཀྱི་གོ་འཕང་། སྡུག་བསྔལ་ཐམས་ཅད་ཉེ་བར་ཞི་བ། དེ་གཅིག་ལ་གོ་ཆོག་གི་རེད། ད་བཞི་པ་བསྟན་བྱ་བདག་མེད་ཀྱི་མཚན་ཉིད་ཟེར་གྱི་དེ། འདིའི་སྐབས་སུ་བསྟན་པའི་བདག་མེད་པའམ་སྟོང་པ་ཉིད་ཞེས་པའི་དོན་དག་ག་རེ་རེད་ཟེར་ན། དེའི་མཚན་ཉིད་བཤད་པ་རེད། འདི་ཚོ་དེ་བློ་ལ་བཟུང་དགོས་རེད། དཔེ་ཡག་པོ། ཡང་བྲིས། ཞི་སྒོ་གཉིས་པ་མེད་པ་དང་། ལྟ་བ་ངན་རྣམས་འཇིག་བྱེད་ཅིང་། སངས་རྒྱས་ཀུན་གྱི་ཡུལ་གྱུར་པ། བདག་ནི་མེད་ཅེས་བྱ་བར་བརྗོད། ད་བདག་མེད་ཀྱི་མཚན་ཉིད་ཞོག་ཟེར་ན་རེད་བ། མཐར་ཐུག་གི་བདག་མེད་པ་གི་མཚན་ཉིད་ཞོག་ཟེར་ན། ད་འདིའི་བཞག་ན་འགྲིག་རེད། ཞི་སྒོ་གཉིས་པ་མེད་པ་དང་ཟེར་འདུག་ཞི་སྒོ་གཉིས་པ་མེད་པ། ཞི་བའི་སྒོ་ཟེར་ན་ཞི་བ་མྱ་ངན་ལས་འདས་པ་ཐོབ་པའི་སྒོ་གཉིས་པ་མེད་པ་དེ་ཞི་སྒོ་གཅིག་པུ་ཟེར་གི་འདུག་ཞི་བ་མྱ་ངན་ལས་འདས་པའི་ཐོབ་བྱེད་ཀྱི་སྒོ་གཅིག་པུ། ཞི་སྒོ་གཉིས་པ་མེད་པ་ཟེར་གྱི་མཚན་ཉིད་སུ་གཅིག་རེད། ལྟ་བ་ངན་རྣམས་སྦྱོང་བྱེད་ཅིང་ཟེར་ནས། ལྟ་བ་ངན་པ་དེ་བདག་ཏུ་འཛིན་པའི་གི་ལྟ་བ། དེ་ནས་ཅིག་བདག་རྟག་པར་འཛིན་པའི་གི་ལྟ་བ། བདག་མེད་པར་འཛིན་པའི་གི་ལྟ་བ། དེ་ནས་ཅིག་ཁ་སང་གོང་དུ་མང་པོ་བཤད་སོང་། དུས་རྟག་པར་འཛིན་པའི་གི་ལྟ་བ། ཐལ་བ་རྟག་པར་འཛིན་པའི་གི་ལྟ་བ་ལ་སོགས་པ་གང་ལྟར་ཅིག་ལྟ་བ་ངན་པ་དེ་དག་ཐམས་ཅད་འཇིག་པར་བྱེད་མཁན། ཨོ། ད། ཁ་སང་གོང་དུ་དང་པོ་བཞི་བརྒྱ་པའི་མགོ་ལ་གཙང་བདེ་བདག་རྟག་ཏུ་འཛིན་པའི་གི་ལྟ་བའི་གཉེན་པོ་ལ་མི་རྟག་སྡུག་བསྔལ་སྟོང་བདག་མེད་བསྒོམས་པ་ཡིན་ན། གཙང་བདེ་བདག་རྟག་ཏུ་སྤང་ཐུབ་ཀྱི་རེད་བ། ཡིན་ན་ཡང་ལྟ་བ་ངན་པ་ཐམས་ཅད་མི་རྟག་སྡུག་བསྔལ་སྟོང་བདག་མེད་བསྒོམས་པ་ཡིན་ན། མི་རྟག་པ་བསྒོམས་པ་ཡིན་ན་ལྟ་བ་ངན་པ་ཐམས་ཅད་སྤང་ཐུབ་ཀྱི་མ་རེད། མི་རྟག་པ་བསྒོམས་པ་ཡིན་ན་རྟག་པ་འཛིན་པའི་གཉེན་པོ་སྐྱེ་ཐུབ་ཀྱི་རེད། འོ་ད་ལྟ་འདི་འདྲ་བོ་གི་སྟོང་པ་ཉིད་བསྒོམས་པ་ཡིན་ན་ལྟ་བ་ཐམས་ཅད་འཇིག་པར་བྱེད་པ། གཙང་བདེ་བདག་རྟག་ཏུ་འཛིན་པའི་ལྟ་བ་ལ་སོགས་པ་ལྟ་བ་ཐམས་ཅད་འཇིག་པར་བྱེད་ཅིང་ཞེས་སུ་གཉིས་པ་དེ་རེད། སངས་རྒྱས་ཀུན་གྱི་ཡུལ་གྱུར་པ་ཟེར་ན། འདས་པའི་གི་སངས་རྒྱས་དང་མ་འོངས་པའི་སངས་རྒྱས་ད་ལྟ་བྱུང་བའི་གི་སངས་རྒྱས་ཐམས་ཅད་ཀྱི་ཡུལ་དུ་གྱུར་པ་དེ་རྟོགས་བྱ་གི་མཐར་ཐུག་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ། ཡུལ་དུ་གྱུར་པའོ། ད་རྟོགས་བྱ་ཡུལ་གཅིག་པ་རེད། ཆོས་ཐམས་ཅད་གནས་ལུགས་མཐར་ཐུག་པ་དེ་རེད། འོ་དེ་འདྲ་བོ་དེ་ལ་བདག་ནི་མེད་ཅེས་བྱ་བར་བརྗོད། ད་འདི་བདག་མེད་ཞེས་བྱ་བ་དེ་དེ་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་རེད་ཟེར། ད་ལྟ་གོང་དུ། དམ་པ་མེད་པར་བདག་འཛིན་ཀྱང་། བདག་མེད་སྟོན་པ་མ་ཡིན་ཏེ་ཞེས་པའི་གི། ད་དམ་པ་རྣམས་ལ་བདག་མེད་སྟོན་དགོས་ཀྱི་རེད། དམ་པ་མ་ཡིན་པ་ལ་བདག་མེད་སྟོན་རྒྱུ་ཡོད་མ་རེད་ཞེས་པའི་བདག་མེད་སྟོན་བྱ་བདག་མེད་ཞེས་བྱ་བ་དེ་ག་འདྲ་ཅིག་རེད་ཟེར་ན། ད་འདི་ནས་བཤད་པའི་མཚན་ཉིད་སོ་གསུམ་དང་ལྡན་པ། འོ་དེ་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་རེད་གསུངས། བདག་མེད། སངས་རྒྱས་ཀུན་གྱི་ཡུལ་གྱུར་པ། བདག་མེད་ཅེས་ནི་བྱ་བར་བརྗོད་ཞེས། ཆོས་འདི་ཡི་ནི་མིང་ལས་ཀྱང་། དམ་པ་མིན་པ་འཇིག་པར་བྱེད། གཞན་ལ་འཇིག་པར་མི་བྱེད་པས། སྟོབས་ལྡན་ཞེས་བྱ་ཡོད་མ་ཡིན། ད་འདི་འདྲ་བོའི་ཆོས་འདི་ཡི་ནི་ཟེར་ནས། དེ་འདྲ་བོ་གི་བདག་མེད་པའི་ཆོས་འདི་ནི། མཚན་ཉིད་ཟུར་དང་གསུམ་དང་ལྡན་པའི་གི་ད་བདག་མེད་པའམ་སྟོང་པ་ཉིད་ཀྱི་ཟེར་གྱི་ཡོད་རེད་བ། ཞི་སྒོ་གཉིས་པ་མེད་པ་དང་། ལྟ་ངན་ངེས་པར་འཇིག་བྱེད། སངས་རྒྱས་ཀུན་གྱི་ཡུལ་གྱུར་པ། བདག་ནི་མེད་ཅེས་བྱ་བར་བརྗོད་ཞེས་པའི་ མཚན་ཉིད་ཟུར་གསུམ་དང་ལྡན་པའི་མཐར་ཐུག་གི་བདག་མེད་པ་ཞེས་བྱ་བའི་ཆོས་འདི་ནི་ཟེར་གི། ད་ཆོས་འདི་ནི་མིང་ལས་ཀྱང་དམ་པ་མེད་པར་འཇུག་པར་བྱེད་ཟེར། འདི་འདྲའི་གི་བདག་མེད་པ་དེ་དགོངས་པ་ལྟ་ཞོག་གཅིག་སྟོན་པ་ཡིན་ན་དེའི་མིང་དེ་གོ་བ་ཙམ་གྱི་སྒོ་ནས་དེ་ནི་སྐྱེས་བུ་དམ་པ་མ་ཡིན་པ་དམན་པ་དེ་ཚོ་སྐྲག་འགྲོ་གི་རེད། འོ་ད་ལྟ་གོང་ལ་བཤད་པ་ནང་བཞིན་གྱི་གཅིག་ཁ་ཤས་ཀྱིས་ནི་དེ་ལ་རྩ་ནས་འཇུག་མ་ཕོད་པ་ལྟ་བུ། ཁ་ཤས་ཀྱིས་ནི་ད་འདི་ལ་འཇུག་ནས་དེ་ནས་ཅིག་ལོག་ལྟ་བཤད་འགྲོ་བ་ལྟ་བུ། འོ་དེ་འདྲའི་གི་དོན་མ་ཡིན་པ་ཆེན་པོ་བྱེད་ཀྱི་ཡོད་རེད་ཟེར། ཆོས་འདི་ཡིན་ནི་མིང་ལས་ཀྱང་དམ་པ་མེད་པར་འཇུག་པར་བྱེད། འཇིགས་པའང་སྐྲག་པར་བྱེད། དཔེར་ན་ག་འདྲ་རེད་ཟེར་ན། གཞན་ལ་འཇིགས་པ་མི་ཤེས་པའི་སྟོབས་ལྡན་ཞེས་བྱ་གང་ཞིག་ཐོབ་ཞེས་བྱ་བ་སྟེ། གཞན་ལ་ཟེར་ན་གཞན་པ་དེ་དམའ་བོ། ཉམ་ཆུང་། འོ་དེ་དག་ལ་སྟོབས་དང་ལྡན་པ་དེ། གཞན་པ་ཟེར་ན་ཉམ་ཆུང་ཡིན་ན་སྟོབས་དང་ལྡན་པ་ཅིག་ཁོ་རང་ལས་ཆེ་བ་སྟོབས་དང་ལྡན་པ་ཅིག་མཐོང་སོང་ན་དེ་འཇིགས་པ་མི་ཤེས་པ་གང་ཞིག་མཐོང་དེ་འཇིགས་པ་སྐྱེ་གི་རེད་ཟེར། ད་དེ་ཚང་མ་མཐོང་འོས་པ་ལྟ་བུ། དཔེར་ན་རི་དྭགས་རྒྱལ་པོ་སེང་གེ་ལྟ་བུ། རི་དྭགས་རྒྱལ་པོ་སེང་གེ་ཟེར་རྒྱུ་དེ་རི་དྭགས་ཀུན་སྟོབས་དང་ལྡན་པ་ཞིག་རེད་བ། ཁོ་མཐོང་བ་ཙམ་གྱི་སྒོ་ནས་ཁོ་རི་དྭགས་གཞན་དག་ཚང་མ་སྐྲག་འགྲོ་གི་འདུག་བ། ཚང་མ་སྐྲག་ནས་བྲོས་འགྲོ་གི་འདུག་བ། འོ་དེ་ཡིན་དུས་སྟོབས་དང་ལྡན་པ་དེ། དེ་ནི་མཐོང་བ་ཙམ་གྱི་སྒོ་ནས་གཞན་པ་དེ་ལས་དམན་པ་ཐམས་ཅད་འཇིགས་ཤིང་སྐྲག་འགྲོ་གི་རེད་ཟེར། འོ་དེ་ག་ནང་བཞིན་གྱི་ད་སྟོབས་དང་ལྡན་པ་དེ་ཆོས་ནང་ནས་ཟབ་ཤོས། ཚད་མཐོ་ཤོས། དེ་ནི་བདག་མེད་པའམ་སྟོང་པ་ཉིད་ཅེས་བྱ་བའི་དོན་དེ་ཐོས་སོང་ན། དེ་ནི་དེ་འདྲའི་གི་ཆོས་ཐོབ་མ་མྱོང་མཁན་བློ་དམན་པ། སྐྱེ་བོ། དེ་ནི་ཆོས་ལ་གོམས་པ་མེད་མཁན་དེ་ཚོ་ཚང་མ་སྐྲག་འགྲོ་གི་རེད། འོ་དེ་བཤད་ཀྱི་རེད། སྟོང་པ་ཉིད་དོན་ལ་འཇུག་མ་ཐུབ་པ་མ་ཟད། སོ་སོ་ཡང་འཇུག་མ་ཐུབ་པ་མ་ཟད། དེ་ནི་དེ་ལ་ཅིག་མིང་ཐོས་པ་ཙམ་གྱི་སྒོ་ནས་སྐྲག་འགྲོ་གི་རེད། འོ་དེ་བཤད། སྟོབས་ལྡན་ཞེས་བྱ་གང་ཞིག་མཐོང་ཞེས། ཆོས་འདི་དེ་བཞིན་གཤེགས་རྣམས་ཀྱིས། རྩོད་པའི་ཆེད་དུ་མ་གསུངས་ཏེ། དེ་ལྟ་ནའང་དེ་ལྟའང་འདི་ནི། གཞན་རྣམས་བསྲེགས་ཏེ་མེ་ཡི་བུད་ཤིང་བྱས་ཞེས་བྱ་བ་སྟེ། འོ་ན་ད་འདི། ཆོས་འདི་ཐོས་པ་ཙམ་གྱི་སྒོ་ནས་གཞན་དག་ཐམས་ཅད་སྐྲག་འགྲོ་བ་དེ་འདི་ཡིན་ན་ད། ཆོས་འདི་སུས་སྟོན་གྱི་རེད་ཟེར་ན་གཙོ་བོ་སངས་རྒྱས་ཀྱི། དེའི་ནང་ནས་ནང་པའི་སངས་རྒྱས་པའི་གྲུབ་མཐའ་བཞི་གི་ནང་ནས་དབུ་མ་པ་གིས་སྟོན་གྱི་རེད། དབུ་མ་པ་མ་ཡིན་པའི་གཞན་གྱིས་ད་འདི་འདྲ་བོ་གི་སྟོང་པ་ཉིད་ཀྱི་དོན། མཐར་ཐུག་གི་སྟོང་པ་ཉིད་དོན་དེ་སྟོན་ཐུབ་ཀྱི་ཡོད་མ་རེད། འོ་དེ་ག་ནང་བཞིན་དེ་མུ་སྟེགས་པ་ཐམས་ཅད་ཀྱིས་འདི་ཚོ་དེ་ཤེས་ཀྱི་ཡོད་མ་རེད་བ། དེ་མི་ཤེས་དུས་གཞན་དག་ཚང་མ་འཇིགས་ཤིང་ཁོ་སྐྲག་འགྲོ་གི་ཡོད་རེད། སྟོང་པ་ཉིད་དོན་སྟོན་དུས་གོང་དུ་བཤད་སོང་། མུ་སྟེགས་པའི་གི་ལྟ་བ་ཐམས་ཅད་བཀག་ནང་བསྟན་དངོས་པོ་སྨྲ་བའི་གི་ལྟ་བ་ཐམས་ཅད་ཡང་བཀག་དེ་འདྲ་བཤད་གི་ཡོད་རེད། དེ་བྱེད་དུས་འོ་ན་འདི་དབུ་མ་པའི་གི་གཞུང་འདི་གཞན་ལ་རྩོད་པ་རྩོད་ནས་གཞན་ཕམ་བཅུག་ནས་རང་ཉིད་རྩོད་པ་རྒྱལ་བའི་གི་ཆེད་དུ་ནི་སྟོན་པ་རེད། གོང་དུ་དང་པོ་ཡང་དེ་བཤད་རོ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་དེ་རྩོད་པ་གི་གཞན་དངོས་པོ་སྨྲ་བ་གི་རྩོད་པ་ལས་རྒྱལ་བའི་གི་ཆེད་དུ་དེ་ནི་སྟོན་པ་རེད་ཟེར་གྱི་རེད་བ། དེ་འདྲ་གསུང་གི་རེད་བ། འོ་དེ་བྱེད་དུས་འདི་མ་རེད་གསུངས་པ་རེད། ཆོས་འདི་དེ་བཞིན་གཤེགས་རྣམས་ཀྱིས། རྩོད་པའི་ཆེད་དུ་མ་གསུངས་ཏེ། ཆོས་འདི་དེ་སྟོང་པ་ཉིད་ཀྱི་དོན་འདི་དེ་བཞིན་གཤེགས་པ་རྣམས་ཀྱིས་གཞན་དངོས་པོ་སྨྲ་བ་རྣམས་ལ་རྩོད་པ་རྩོད་ནས་ཨ་ནི་རང་རྩོད་པ་ལས་ཐོབ་པའི་ཆེད་དུ་གསུངས་མ་རེད། རྩོད་པའི་ཆེད་དུ་མ་གསུངས་ཏེ། དེ་ལྟའང་འདི་ནི་གཞན་རྣམས། དེ་ལྟ་ཡིན་ན་ཡང་། དེ་ལྟ་ཡིན་ན་ཡང་འདི་ནི། སྟོང་པ་ཉིད་ཀྱི་དོན་འདི་ནི། འདིས་ནི། དངོས་པོ་སྨྲ་བ་གཞན་རྣམས་བསྲེགས་ཏེ། གཞན་རྣམས་བསྲེགས་པ་སྟེ་གཞན་གྱི་ལྟ་བ་ཐམས་ཅད་བཅོམ་ནས་འགག་འགྲོ་གི་རེད། དེ་དཔེར་ན་ག་འདྲ་རེད་ཟེར་ན་མེ་ཡི་བུད་ཤིང་བྱས། ད་དཔེར་ན་ཇ་བསྐོལ་བའི་གི་ཆེད་དུ་དེ་ནི་མེ་འབུལ་བ་ཡིན་ན། ཁོ་བུད་ཤིང་འདི་བསྲེག་པའི་ཆེད་དུ་མེ་འབུལ་གི་ཡོད་མ་རེད་པ། ཡིན་ཡང་ཁོ་ཇ་བསྐོལ་བའི་ཆེད་དུ་བསྲེག་གི་ཡོད་རེད་དེ། རང་བཞིན་གྱིས་མེ་དེ་གིས་བུད་ཤིང་བསྲེག་འགྲོ་གི་ཡོད་རེད། མེ་དང་བུད་ཤིང་ཐུག་སོང་ན་ཁོ་རང་བཞིན་གྱིས་དེ་ནི་མེ་གིས་བསྲེག་བྱ་རེད། བུད་ཤིང་དེ་བསྲེག་བྱ་རེད། ཚིག་འགྲོ་གི་ཡོད་རེད། འོ་དེ་ག་ནང་བཞིན་གྱི། དེ་ནས་འདི་ལམ་ཡང་དག་པ་དང་ཡང་དག་པ་མ་ཡིན་པ། གནས་ལུགས་སྟོན་ཡོང་དུས་ཨ་ནི་ཡང་དག་པ་མ་ཡིན་པ་དེ་ཚོ་ཚང་མ་རང་བཞིན་གྱིས་བཀག་འགྲོ་གི་ཡོད་རེད། འདི་བཀག་སོང་ནས་གཞན་གྱི་གྲུབ་མཐའ་ལ་འདོད་བསྡད་ཡག་གི་ཆོས་དེ་ཚོ་བཀག་སོང་ནས་རྩོད་པ་རྩོད་པའི་ཆེད་དུ་གསུང་གི་ཡོད་མ་རེད། ཡིན་ན་ཡང་ད་ཁོ་གནས་ལུགས་ཡང་དག་པ་དེ་སྟོན་ཡོང་དུས་རང་བཞིན་གྱིས་ཆོག་ཤེས་བྱེད་པའམ། རྟག་མཐའ་དང་ཆད་མཐར་ལྷུང་བསྡད་མཁན་གྱི་ལྟ་བ་དེ་དག་ཐམས་ཅད་བསྲེག་པའམ། བཀག་འགྲོ་གི་རེད་གསུང་གི་དོན་དག་རེད། ཟླ་བ་གྲགས་པས་དེ་གསུངས་རེད། བསྟན་བཅོས་ལན་ཏེ་རྩོད་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་ཕྱིར་ན་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་ཤེས་པ་ན། གཞན་གཞུང་འཇུག་པར་འགྱུར་ན་ཉེས་པ་མེད། འོ་བསྟན་བཅོས་ལས་དབུ་མ་རྩ་བ་ཤེས་རབ་ལ་བརྟེན་ནས་རྩོད་པ་རྩོད་པའི་གི་ཆེད་དུ་ཁོང་དེ། ཟླ་བ་གྲགས་པའི་གི་དབུ་མ་འཇུག་པ་རྩོམ་མིན། ཡིན་ན་ཡང་། རྣམ་གྲོལ་ཐོབ་པའི་ཆེད་དུ་རྣམ་པར་གྲོལ་བ། ས་ སངས་རྒྱས་ཀྱི་གོ་འཕང་ཐར་པ་ཐོབ་པའི་གི་ཆེད་དུ་དེ་ནས་ཆོས་ཡང་དག་པ་ཞིག་གསུངས་དུས་གཞན་དག་ཁོ་དེ་རང་བཞིན་གྱིས་བཀག་འགྲོ་གི་རེད། དེ་བཀག་འགྲོ་དུས་ནུས་པ་མེད་གསུངས་པ་ནང་བཞིན་འོ་འདི་དང་གཅིག་པ་རེད། བསྲེགས་ཏེ་མེ་ཡིས་བུད་ཤིང་བྱེད། མེ་འབར་བའི་སྐབས་སུ་ཤིང་བསྲེག་པའི་ཆེད་དུ་ཤིང་དེ་ཕར་མེད་པ་བཟོ་བའི་ཆེད་བསྲེག་གི་ཡོད་མ་རེད་དེ། ཁོ་མེ་དེ་གི་རང་བཞིན་གྱིས་ཤིང་བསྲེག་འགྲོ་གི་རེད་ཟེར། འོ་དེ་ནང་བཞིན། ཆོས་འདི་གང་གིས་ཤེས་གྱུར་པ། དེ་ནི་གཞན་ལ་མི་དགའ་སྟེ། དེས་ན་བདག་ལ་ཆོས་འདི་ནི། འཇིགས་པའི་སྒོ་དང་འདྲ་བར་སྣང་ཞེས་བྱ་བ་སྟེ། ད་འདི་རེད། ཆོས་འདི་གང་གིས་ཤེས་གྱུར་པ། ད་འདི་འདྲ་བོ་བདག་མེད་པའི་གི་དོན་མཐར་ཐུག་གི་དབུ་མའི་ལྟ་བ་ཟེར་གྱི་ཡོད་རེད་བ། དེ་འདྲ་བོ་དེ་གང་ཟག་གང་གིས་ཐོས་པ་དང་བསམ་པ་དང་སྒོམ་པ། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཤེས་པ་བྱུང་ན་དེ་ཤེས་སོང་བ་ཡིན་ན་ཟེར་གི། ཆོས་འདི་གི་ཅིག་འདི་འདྲ་བོ་དབུ་མའི་གི་གཞུང་དེ་ཡག་པོ་ཅིག་བལྟས་ནས་ཅིག་བལྟས་པ་ཙམ་མ་ཡིན་པར་སོ་སོ་གི་སེམས་རྒྱུད་ལ་བྲོ་བ་ཅིག་སྣང་བ་ཡོད་རེད་བ། ཐོས་པ་ཙམ་མ་ཡིན་པར་སྒོམ་བྱུང་གི་ཉམས་མྱོང་ཅིག་ཐོབ་ཡ་ཡོད་རེད་བ། དེ་འདྲའི་ཐོབ་མཁན་གྱི་གང་ཟག་ཅིག་ཡིན་ན། ཨ་ནི་ག་རེ་བྱེད་དགོས་ཟེར་ན། དེ་ནི་གཞན་ལ་མི་དགའ་སྟེ། ད་འདི་གཞན་དག་ཆོས་གཞན་དག་གང་ལ་ཡང་མི་དགའ་མཁན་རེད་འགྲོ་གི་རེད། འདི་གི་བྲོ་བ་དེ་གི་རེད་བ། དཔེར་ན་ཟས་མཆོག་ཏུ་གྱུར་པའི་གི་ཟས་ཅིག་བྲོ་བ་ཅིག་ཟ་ནས་མིག་གིས་བལྟས་པ་ཙམ་མ་ཡིན་པར་ཁ་ལག་ཟས་པ་ཡིན་ན། ཨོ་དེ་ནི་ད་ཁ་ལག་གཞན་དག་ཏུ་ཆོག་མི་འདུག་བསམ་བསམ་གི་དེ་ནི་བྲོ་བ་དེ་མྱོང་བ་ཅིག་ཡོད་རེད་བ། དེ་ག་ནང་བཞིན་འདི་དཔེ་ཆ་འདི་ཚོ་བལྟས་པ་ཙམ་མ་ཡིན་པའི་གི་སྒོམ་བྱུང་གི་ཉམས་མྱོང་སྐྱེས་པ་ཡིན་ན། ཨོ་ད་མུ་སྟེགས་པའི་གི་ཆོས་ཡིན་ན་རེད། ད་དངོས་པོ་རྣམ་པའི་གཞུང་ཆོས་ལུགས་ག་འདྲ་ཅིག་ཡིན་ན་ཆོས་གཞན་དག་ཏུ་ཆོག་མི་འདུག་བསམ་བསམ་གི་བསམ་བློ་འཁོར་ཡ་ཡོད་རེད་གསུངས། ད་འདི་གཙོ་བོ་འཕགས་པ་ལྷ་ཨཱརྱ་དེ་བ་ཁོང་ལ་ཉམས་མྱོང་སྐྱེས་ཡོད་པ་ཞིག་རེད་བ། ཁོང་གིས་འདི་འདྲ་བོ་དབུ་མའི་གི་ལྟ་བ་དེ་ཐོས་བསམ་སྒོམ་གསུམ་བྱས་ནས་ཁོང་ལ་སྒོམ་བྱུང་གི་ཉམས་མྱོང་སྐྱེས་ཡོད་ནས་ཉམས་མྱོང་གི་ཐོག་ནས་བཤད་པ་རེད། ཁོང་དེ་འདྲའི་ཉམས་མྱོང་སྐྱེ་གི་འདུག་གསུངས་པས། དེ་ནི་གཞན་ལ་མི་དགའ་སྟེ། ཆོས་ལུགས་གཞན་དག་མི་དགའ་སྟེ། དེས་ན་བདག་ལ་ཆོས་འདི་ནི། བདག་ལ་ཆོས་འདི་ནི་འཇིགས་པའི་སྒོ་དང་འདྲ་བར་སྣང་། བདག་ལ་ཆོས་འདི་ནི་འཇིགས་ཟེར་ཏེ་འདི་ཕལ་ཆེར་ས་དེ་ཡོད་ས་མ་རེད། འཇིགས་པའི་སྒོ་དང་འདྲ་བར་སྣང་ཟེར། བདག་ལ་ཆོས་འདི་ནི། འཇིགས་ཟེར་དུས་མེད་པ་བྱས་པ་དོན་དག་རེད་བ། འཇིགས་ཟེར་དུས་འདི་འདྲ་བོ་གི་ལྟ་བ་དེ་རྒྱུད་ལ་སྐྱེས་སོང་ན། རང་གི་རྒྱུད་ཀྱི་ཉོན་མོངས་པ་དང་རྣམ་རྟོག་ཐམས་ཅད་འཇིག་པའོ། སྤང་བ་བྱེད་པའི་གི་སྒོ་དང་འདྲ་བ་ཡིན་པར་སྣང་ཞེས་ཀྱང་ཁོང་གིས་དེ་འདྲའི་གི་ཉམས་མྱོང་སྐྱེ་གི་འདུག་ཞེས་དོན་དག་རེད། དཔེར་ན་མཐར་ཐུག་གི་དབུ་མའི་གི་ལྟ་བ་དེ་ད་ལྟ་འདི་འཕགས་པ་ལྷ་ཁོང་གི་ཐུགས་རྒྱུད་ལ་འཁྲུངས་རེད་བ། ཐོས་བསམ་སྒོམ་བརྒྱབ་ནས་སྒོམ་བརྒྱབ་ནས་དངོས་གནས་ལྟ་བ་དེ་སྐྱེ་འོང་དུས། དེ་ནས་ཁོང་གི་རྒྱུད་ལ་རྣམ་རྟོག་དང་ཉོན་མོངས་པ་ཐམས་ཅད་འཇིག་ནས་མེད་པ་བྱས་ནས་སྤངས་འགྲོ་གི་རེད། འོ་ད་འདི་འདྲའི་གི་སྟོང་ཉིད་རྟོགས་པའི་གི་སྟོང་ཉིད་ཀྱི་སྟོང་པ་ཉིད་ཀྱི་དོན་ཆོས་འདི་ཉམས་ལེན་བྱས་ན། ཨ་ནི་ཅིག་སོ་སོ་གི་རྒྱུད་ལ་དོན་དམ་ཕན་མ་ཐོགས་ཡ་ཟེར་གི་རེད་བ། གནོད་པ་བྱེད་མཁན་གྱི་ཉོན་མོངས་པ་དང་རྣམ་རྟོག་དང་འཁོར་བ་འཆིང་བྱེད་ཀྱི་རྒྱུ་གང་ཡིན་པ་དེ་དག་ཐམས་ཅད་ཁོ་རང་བཞིན་གྱིས་སྤངས་འགྲོ་གི་རེད། སྒོ་དང་འདྲ་བ་ཟེར་ནས་སྤངས། ད་ཅིག་ཉོན་མོངས་པ་དེ་དག་འཇིག་བྱེད་ཀྱི་འཇིག་པ་བྱེད་པའམ་སྤོང་བ་བྱེད་པའི་གི་དེ་ནི་ཐབས་ཡག་ཤོས། འོ། ཟབ་ཤོས་འདི་ཡིན་པ་ཅིག་ཁོང་གི་ཉམས་མྱོང་གི་སྒོ་ནས་སྣང་གི་འདུག་གསུངས་པ་རེད། འཇིགས་པའི་སྒོ་དང་འདྲ་བར་སྣང་ཟེར། ད་འདི་ནི་ཕར་ཞར་བྱུང་ཅིག་རེད་འདུག་ཞར་བྱུང་ཞར་དུ་བྱུང་ཞར་བྱུང་ལ། དམ་པ་རྣམས་བདག་མེད་ལ་མི་སྐྲག་པའི་རྒྱུ་ཟེར་གྱི་རེད། དེ་ཉིད་དུ་བདག་མེད་སྙམ་དུ། དེ་དག་གང་ལ་དགོངས་མེད་པ། དེ་ནི་ཡོད་པ་ག་ལ་དགའ། མེད་པས་འཇིགས་པ་ག་ལ་འགྱུར་ཞེས་བྱ་བ་སྟེ། ད་དེ་ཉིད་དུ་ཟེར། དེ་ཉིད་དུ་ཟེར་ན་དེ་ཁོ་ན་ཉིད་དུ་དོན་དམ་པ་ལ་ཟེར་གྱི་རེད། བདག་མེད་སྙམ་དུ་དེ་དག་གང་ལ། ད་དཔེར་ན་འདིའི་སྐབས་སུ་ག་ཟེར་གི་རེད། འཕགས་པ་ལྷ་ཁོང་གི་ཐུགས་རྒྱུད་ལ་ཟབ་མོ་གི་སྟོང་པ་ཉིད་དོན་འཁྲུངས་ནས། དེ་ནས་ལྟ་བ་ངན་པ་ཐམས་ཅད་འཇིགས་པའི་སྒོ་དང་འདྲ་བ་ཡིན་པ་ཁོང་ལ་སྣང་ཟེར་ནས་ཉམས་མྱོང་སྐྱེ་གི་འདུག་གསུངས་རེད་བ། འོ་ན་ད་འདི་མ་ཡིན་པའི་འཕགས་པའི་གང་ཟག་རྣམས་ཀྱི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ལྟ་བུ་དེ་ཚོ་ལ་བདག་མེད་རྟོགས་པའི་གི་ལྟ་བ་འདི་རྒྱུད་ལ་སྐྱེས་འགྲོ་དུས། དེ་ནི་ག་འདྲ་ཡོང་གི་རེད་ཟེར། དེ་ནས་ཅིག་འདི་ལྟ་བ་དེ་ལ་སྐྲག་པ་དང་འཇིགས་པ་འདྲ་བོ་དེ་འདྲ་ཡོང་གི་རེད་པས་ཟེར་ན། དེ་ལ་དེ་ནི་ཆགས་སྡང་གི་འཇིགས་པ་ཡོང་གི་མ་རེད་གསུངས་པ་རེད། དེ་ཉིད་དུ་བདག་མེད་སྙམ་དུ། དེ་ཁོ་ན་ཉིད་དུ་བདག་མེད་པ། བདག་མེད་སྙམ་དུ་དེ་དག་གང་ལ་དགོངས་པ་གནས་པ། ད་འདི་དེ་ཁོ་ན་ཉིད་དུ་བདག་མེད་ཟེར་དུས། ད་ལྟ་གོང་དུ་བཤད་པའི་གི་བདག་མེད་དེ་རེད། ཞི་སྒོ་གཉིས་པ་མེད་པ་དང་། ལྟ་རྣམས་ངེས་པར་འབྱུང་། སངས་རྒྱས་ཀུན་གྱི་ཡུལ་གྱུར་པའི། བདག་ནི་མེད་ཅེས་བྱ་བར་བརྗོད་ཅེས་པའི་གི་བདག་མེད་པའི་གི་ལྟ་བ་དེ་ཐུགས་ལ་འཁྲུངས་སོང་བ་ཡིན་ན། དེ་དག་གང་ལ་དགོངས་གནས་པ། དེ་ལྟ་བུ་འཕགས་པའི་གང་ཟག་གང་ལ་དགོངས་པ་གནས་པ་ཟེར་ན། དེ་ལྟ་བུ་འཕགས་པའི་གང་ཟག་གང་ལ་བདག་མེད་པའི་གི་དོན་དེ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས། ཐུགས་རྒྱུད་ཐུགས་ལ་ཐུགས་དགོངས་པ་ལ་གནས་པ་ཡིན་ན། དེ་ནི་ཡོད་པས་ག་ལ་དགའ་ཟེར། དེ་ནས་བདག་མེད་པའི་གི་ལྟ་བ་དེ་རྒྱུད་ལ་སྐྱེས་སོང་བསམ་ནས་ང་ལ་དེ་འདྲས་སྐྱེས་སོང་བསམ་དགའ་བའམ་ཆགས་པ་ཡང་སྐྱེ་ཡ་ཡོད་མ་རེད་ཟེར། བདག་ཟེར་རྒྱུ་དེ་མ་གྲུབ་པ་རེད་བ། བདག་ཟེར་རྒྱུ་དེ་མ་གྲུབ་པ་བདག་མེད་ལྟ་བ་ཚད་མཐོ་ཤོས་རྒྱུད་ལ་སྐྱེས་ནས་བདག་ཟེར་རྒྱུ་དེ་མ་གྲུབ་པ་ཡིན་པ་མངོན་སུམ་དུ་རྟོགས་ཚར་དུས། ཨ་ནི་བདག་ལ་དེ་འདྲ་ཞིག་ཐོབ་སོང་བསམ་པའི་དགའ་བ་ཡང་ཡོད་མ་རེད། མེད་པས་འཇིགས་པ་ག་ལ་འཇིགས་ཟེར་ན་ཡང་། བདག་གིས་འདི་ལ་འཇུག་ཐུབ་ཀྱི་མ་རེད་བསམ་ནས་ཀྱི་འཇིགས་པ་ཡང་བྱེད་ཀྱི་མ་རེད། ག་རེ་ཟེར་ན་བདག་ཁོ་རང་མ་གྲུབ་པ་རེད་བ། བདག་ཁོ་རང་མ་གྲུབ་པ་ཡིན་དུས་ཨ་ནི་བདག་མེད་རྟོགས་པའི་གི་ལྟ་བ་འདི་ལ་བརྟེན་ནས་ཀྱི་ཅིག་དགའ་བ་དང་འཇིགས་པ་ཞེས་བྱ་བ་དང་། འོ་དེ་འདྲའི་ག་ལ་གྲུབ་སྟེ་འགྱུར་བ་མ་ཡིན་ཞེས། མདོར་ན་འཕགས་པའི་གང་ཟག་རྣམས་ཀྱི་ཐུགས་རྒྱུད་ལ་བདག་མེད་པའི་ལྟ་བ་འདི་ཐུགས་རྒྱུད་ལ་འཁྲུངས་སོང་ན། འཇིག་རྟེན་ཆོས་བརྒྱད་ཀྱི་ལྟ་བ་ཐམས་ཅད་སྤངས་ནས། རེ་དོགས་དགའ་སྡུག་ཆགས་སྡང་ཞེས་བྱ་བ་དེ་ཚོ་ཚང་མ་ཡོད་མ་རེད་ཞེས་པའི་དོན་དག་རེད། མེད་པས་འཇིགས་པ་ག་ལ་འགྱུར་ཟེར། དོན་མེད་ས་བོན་གྱུར་པ་ཡིས། མུ་སྟེགས་ཅན་མང་མཐོང་ནས་ནི། ཆོས་འདོད་པ་ཡི་སྐྱེ་བོ་ལ། སུ་ཞིག་སྙིང་བརྩེ་སྐྱེ་མི་འགྱུར་ཞེས། ད་འདི་རེད། དོན་མེད་ས་བོན་གྱུར་པ་ཡིས། དོན་མ་ཡིན་པའི་གི་ད་ཆོས་ཀྱི་ནི་ཁམས་གསུམ་འཁོར་བའི་གི་ས་བོན་ལྟ་བུ་གྱུར་པ་ཡིན། ད་དེ་དཔེར་ན། ཆོས་འདྲ་མི་འདྲ་བྱེད་ཡ་ཡོད་ར། ཆོས་ཁ་ཤས་ཀྱི་དེ་ནི། ཆོས་དེ་ཡོད་པ་ལས། ཅིག་ལྟ་སྣང་མེད་ན་དགའ་ས་རེད་བསམ་བསམ་དེ་སྡིག་པ་ཚབས་ཆེན་བསགས་དགོས་པ། ཆོས་ཁ་ཤས་ཀྱི། ཆོས་ཁ་ཤས་ཀྱི་ཆོས་ལུགས་ཁ་ཤས་ལ་བརྟེན་ནས་དེ་ནི་མི་བསད་ཡ་ལ་སོགས་པ། དེ་ནི་ཅིག་སྤྱི་ཚོགས་ནང་དུ་ཕན་ཚུན་མ་བདེ་བ། དེ་འདྲའི་བཟོ་ནས་འཁོར་བའི་གི་རྒྱུ་ས་བོན་སྡིག་པ་མང་པོ་བསགས་ཀྱི་རེད། དེ་བྱེད་དུས་དོན་མ་ཡིན་པའི་གི་ས་བོན་གྱུར་པ་ཡི་མུ་སྟེགས་ཅན་གྱི་མང་པོ་མཐོང་ནས་ནི་ཞེས། མུ་སྟེགས་པའི་གི་ཆོས་ལུགས་མང་པོ་མཐོང་ནས། ད་འདིའི་སྐབས་སུ་མུ་སྟེགས་ཟེར་གྱི་དེ་མུ་སྟེགས་པ་ཟེར་ན་སྐབས་དེ་དུས་མུ་སྟེགས་པའི་གི་ཆོས་ལུགས་དེ་རྒྱ་གར་ལ་ཡོད་པའི་གི་ཆོས། དཔེར་ན་དེང་སང་ཧིན་དི་ཟེར་གྱི་འདྲ་བོ་དེ་ག་ཚོད་རེད་མ་གཏོགས་པའི་གི་དེང་སང་གི་ད་སྟོབས་ཆེན་གྱི་ཆོས་ལུགས་ཁ་ཆེ་དང་ཡེ་ཤུ་ཟེར་གྱི་འདྲ་བོ་དེ་ཚོ་འདིའི་སྐབས་སུ་རྒྱ་གར་ལ་ཡོད་མ་རེད། དེ་མ་བཀོད་པ། ད་དེང་སང་ཡིན་ན་དེ་ལས་ཀྱང་དེ་ནས་ཁ་ཆེ་དང་ཆོས་ལུགས་དེ་ཚོ་དཔེ་སྟོབས་ཆེན་པོ་འཛམ་བུ་གླིང་ལ་དཔེ་ཁྱབ་ནས། དེ་ནས་ཆོས་ཡིན་པ་དང་མ་ཡིན་པ་འདྲ་མི་འདྲ་བྱས་ནས་སྤྱི་ཚོགས་ལ་ཁ་ཤས་ཀྱི་དཔེ་ག་ཟེར་གི་མ་བདེ་བ་ཆོས་ཀྱི་མིང་གི་ཐོག་ནས་དེ་ནས་སྡིག་པ་མང་པོ་བསགས་ཡོད་རེད་མདོར་ན། འོ་ད་འདི་འདྲའི་བཤད། དེ་འདྲ་བོ་གི་ཆོས་ལུགས་དེ་དག་མཐོང་ནས་ནི། ཆོས་འདོད་པ་ཡི་སྐྱེ་བོ་ལ། སུ་ཞིག་སྙིང་བརྩེ་སྐྱེ་མི་འགྱུར། དེ་ལྟ་བུ་གི་མཐོང་ནས་ནི་ཆོས་ཡང་དག་པ་འདོད་པའི་གང་ཟག་ཡོད་རེད་བ། འདོད་རྒྱུ་ཆོས་ཡང་དག་པ་ཅིག་འདོད་ཀྱི་ཡོད་རེད་དེ། ཆོས་ཡང་དག་པ་དེ་སོ་སོ་གི་ལས་དང་སྨོན་ལམ་དང་རྐྱེན་གྱི་དབང་གིས་མ་འཕྲད་ནས་ཆོས་ལོག་པ་ལ་ཞུགས་འགྲོ་གི་ཡོད། འོ་དེ་འདྲའི་གི་ཞུགས་མཁན་གང་ཟག་ལ་སུ་ཞིག་གིས་སྙིང་བརྩེ་བ་དེ་སྙིང་རྗེ་སྐྱེ་བར་མི་འགྱུར་ཏེ་སྐྱེ་བར་བྱ་འོས་པ་རེད་ཞེས། འོ་དེ་སྟོན་པ་ལ་དཔེར་ན་ང་ཚོ་དེ་ཡོད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ། དེ་མ་རྟོགས་པའི་སེམས་ཅན་ལ། དེ་ནས། བརྩེ་བ་སྙིང་རྗེ་ཆེན་པོ་བྱེད་དགོས་ཀྱི་རེད་ཟེར། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ་དེ་མ་རྟོགས་པའི་སེམས་ཅན་ཐམས་ཅད། ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ། དེ་བདག་མེད་པ་ཡིན་པ་མ་རྟོགས་ནས་ཨ་ནི་ཁམས་གསུམ་འཁོར་བའི་གི་ནང་དུ་འཁོར་བསྡད་མཁན་དེ་དག་ལ། དེ་ནི་བརྩེ་བ་སྙིང་རྗེ་ཆེན་པོས་འབད་མེད་དུ་འོ་སྐྱེ་དགོས་ཀྱི་རེད་ཟེར། ད་འཕགས་པའི་གང་ཟག་ཡིན་ན་སྐྱེ་གི་རེད། འོ་དེ་འདྲ་བོ་ཞིག་ཟེར་གི་བཤད་ཀྱི་རེད། སུ་ཞིག་སྙིང་བརྩེ་སྐྱེ་མི་འགྱུར་ཞེས། ཆོས་ཡང་དག་པ་འདོད་ནས་འདོད་པ་ལ། དེ་ནི་ཆོས་ཡང་དག་པ་དང་མི་འཕྲད་པའི་སྡིག་པའི་གི་ཆོས་ངན་པ་བྱེད་བསྡད་མཁན་དེ་དག་ལ། འོ་ད་འདི་འདྲ་བོ་གི་ད་ཆོས་ཡང་དག་པ་དེ་ཅིག་ཁོ་ཚོ་ལ་འཕྲད་ན། ཁོ་ཚོ་གི་ཆོས་དེ་བྱེད་ཐུབ་ན་ག་འདྲ་ཡག་པོ་ཡོད་ས་རེད་བསམ་ནས་སྙིང་རྗེ་བརྩེ་བ་སྐྱེ་བར་མི་འགྱུར་ཏེ་སྐྱེ་འོས་པ་ཞིག་ཡིན་ཞེས། འོ་དེ་བྱས། ད་བཞི་པ་རང་བཞིན་བསྟན་པའི་ཕྲ་རགས་བསྟན་པ་ཟེར་གྱི་དེ་རེད། འདི་རང་བཞིན་རེད། ད་འདིའི་སྐབས་སུ་ད་ལྟ་འགྲེལ་པ་ནང་ཕར་འགྲོ་ཁྱོད་ཚོ་དང་བླངས་བྱོས། འདི་ས་བཅད་འདི་སྐབས་སུ་ག་རེ་གསུངས་འདུག་ཟེར་ན། རང་བཞིན་བསྟན་པའི་ཕྲ་རགས་བསྟན་པ་ཟེར། རང་བཞིན། རང་བཞིན་ཟེར་ན་བ་འོ་ཞ་གི་གུ་ཞི་ན་བཞིན། རང་བཞིན་བསྟན་པའི་ཕྲ་རགས། རང་བཞིན་མ་རེད། རང་གཞན་རེད། ག་འོ་ཞ་ན་གཞན། རང་དང་གཞན། རང་གི་ཆོས་དང་གཞན་གྱི་ཆོས་གཉིས་པོ་དེ་ཕྲ་རགས་བསྟན་པ་ཟེར། རང་ཟེར་དུས་ནང་པ་སངས་རྒྱས་པའི་གི་ཆོས། དབུ་མའི་གི་ཆོས། དབུ་མའི་གི་བསྟན་པ་ཟེར་གི་རེད། ད་ལུང་རྟོགས་ཀྱི་ཆོས། གཞན་ཟེར་ན་མུ་སྟེགས་པའི་གི་ཆོས། འོ་དེ་བཤད་གི། རང་གཞན་བསྟན་པའི་ཕྲ་རགས་བསྟན་པ་ཟེར་གི། ད་འདིའི་སྐབས་སུ་དོགས་པ་འདི་འདྲ་བྱུང་ནས། འོ་ན་ད་དབུ་མའི་གི་བཤད་བསྡད་ཡག་གི་ནང་པ་སངས་རྒྱས་པའི་གི་བདག་མེད་ཀྱི་ལྟ་བ། སྤྲོས་བྲལ་གྱི་ལྟ་བ་དེ་ཟབ་མོ་དང་ཆོས་ཡག་པོ། ད་འཁོར་བ་སྤོང་བྱེད་ཀྱི་ཆོས་དེ་འདྲ་ཡིན་ན་ཟེར་གི་རེད། དེ་འདྲ་ཡིན་ན་དེ་ནས་སྐབས་དེ་དུས་ནས་སྤྱིར་བཏང་ཧིན་དི་ཡི་གི་ཆོས་དེ་དཔེ་ཤུགས་ཆེན་པོ་ཡིན་ས་རེད། རྒྱ་གར་ལ། ད་དེང་སང་ཡིན་ན་ད་ཁོ་དེ་ག་རེད། དེ་ལས་ཀྱང་རྒྱ་ཆེན་པོ་ཆགས་ནས་རྒྱ་གར་ལ་ཧ་ལམ་ད་ནང་པའི་གི་ཆོས་མེད་པ་ཆགས་ཚར་བ། རྦད་དེ་ཧིན་དི་དང་ཁ་ཤས་དེ་འདྲ་གི་སོང་ཚར་བ། འོ་དེ་དུས་ནས་སྤྱིར་བཏང་ཧིན་དི་དེ་ཡང་མང་པོ་ཡོད་ས་རེད། ད་ནང་པ་ཡང་དེ་དུས་ཤུགས་ཆེན་པོ་རེད། དེ་འདི་འདྲའི་བསམ་ནས་དེ་ནས་འདི་འདྲའི་གི་དབུ་མའི་ལྟ་བ་དེ་ཟབ་པོ་ཡིན་ན། དེ་ནས་མི་མང་པོ་ཅིག་ཆོས་ལུགས་གཞན་དག་ལ་ཞུགས་འགྲོ་གི་འདུག་འདི་ལ་ཞུགས་ཐུབ་གི་མི་འདུག་ནང་པའི་གི་ཆོས་ལ་ཞུགས་གི་མི་འདུག་དེ་རྒྱུ་མཚན་ག་རེ་འདྲ་ཡིན་ན་བསམ། འདི་འདྲའི་ཅིག་བསམ་ན་དེ་ལས་བཤད་གི་རེད། ཤཱཀྱ་གོས་མེད་བྲམ་ཟེ་དེ། གསོན་པོ་རྣམས་ཀྱི་ཆོས་ཡོད་དང་། མིག་ལ་རྣ་བ་ཡིས་འཛིན་པ། དེ་ཕྱིར་ཐུབ་པའི་གཞུང་ལུགས་ཕྲ། འདི་ལ་གཞུང་ལུགས་སྣ་ཟེར་འདུག་ས་མ་བཏགས་སྨ་ར་བཏགས་སྣ། གཞུང་ལུགས་སྣ་ཟེར་མི་གཅིག་དང་གཞུང་ལུགས་ཕྲ་ཟེར་མི་གཅིག་གཉིས་ཡོད་རེད། ཕ་ར་བཏགས་ཕྲ་ཟེར། འགྲེལ་པའི་ནང་ཕྲ་ཟེར་འདུག་མང་ཆེ་བ་འདི་སྤྱིར་བཏང་འགྱུར་མ་འདྲ་བ་ཡོད་ས་རེད། སྤྱིར་བཏང་ག་རེ་བྱས་ན་ཁྱད་པར་ཡོད་ཀྱི་མ་རེད། དེ་གཞུང་ལུགས་ཕྲ་ཟེར་ན་ཏོག་ཙམ་གྱི་སྐབས་ཐོག་གི་གོ་ཡ་དེ་ལན་བདེ་བ་འགྲོ་བཞིན་འདུག་གཞུང་ལུགས་ཕྲ་ཟེར་ན། དེའི་དོན་དག་ག་རེ་ཟེར་ན། ཤཱཀྱ་ཟེར་ན་ནང་པ་སངས་རྒྱས་པའི་ཤཱཀྱ་ཐུབ་པའི་གི་བསྟན་པ། གོས་མེད་ཟེར་ན་གཅེར་བུ་པ། མུ་སྟེགས་གཅེར་བུ་པ་ཟེར་གྱི་འདུག་བ། གོས་རྩ་ནས་མི་གོན་ནས་གཅེར་ར་མ་འགྲོ་བསྡད་མཁན་གྱི་ཆོས་ལུགས། དེ་ནས་བྲམ་ཟེ་ཟེར་ན་བྲམ་ཟེ་ཟེར་གྱི་དེ་ཡང་ཧིན་དི་བྲམ་ཟེ་གི་ལུགས། ད་དེ་སོང་། དེ་སོང་དེ་སྐབས་དེ་དུས་རྒྱ་གར་ལ་ད་དར་ཆེ་ཤོས་ཆོས་ལུགས་གསུམ་དེ་ཡིན་པ་རེད། ནང་པ་དང་གཅེར་བུ་པ་དང་བྲམ་ཟེ་གི་རིག་བྱེད་ཀྱི་ཆོས་ལུགས་གསུམ་པ། ད་དེ་གསུམ་པོ་གི་ནང་ནས། གསོན་པོ་རྣམས་ཀྱི་ཆོས་ཡིད་དང་མིག་དང་རྣ་བ་ཡིས་འཛིན་པ། གསོན་པོ་རྣམས་ནི་ཡིད་འཛིན་ཏེ། ནང་པའི་གི་ཆོས་བསྟན་པ་དེ་ག་འདྲ་འཛིན་དགོས་ཟེར་ན། བསྟན་པ་དེ་ཡིད་དེ་སེམས་ཀྱི་ཐོག་ནས་འཛིན་དགོས་ཀྱི་རེད། ཤཱཀྱ་ཐུབ་པའི་བསྟན་པ་འཛིན་སྟངས་དེ་སེམས་ཀྱི་ཐོག་ནས། ཡིད་ཟེར་ན་སེམས་ཀྱིས་འཛིན་དགོས་ཀྱི་རེད། མིག་ཟེར་དུས་གོས་མེད་དེ་གཅེར་བུ་པའི་གི་བསྟན་པ་དེ་མིག་གིས་མཐོང་རྒྱུ་ཡོད་པ་ཞིག་འཛིན་དགོས་ཀྱི་ཡོད་ཀྱི་རེད། བྲམ་ཟེ་དེ། བྲམ་ཟེ་གི་ཆོས་ལུགས་དེ་རྣ་བ་ཡིས་སྒྲ་ཡིན་པ་ཞིག་ནས་རྣ་བ་ལ་འཛིན་གྱི་ཡོད་རེད། རྣ་བ་ཡིས། རྒྱུ་མཚན་དེའི་ཕྱིར་ན་ཐུབ་པའི་གཞུང་ལུགས་ཕྲ་ཟེར། རྒྱུ་མཚན་དེའི་ཕྱིར་ན་ཐུབ་པའི་གི་གཞུང་ལུགས། ཤཱཀྱ་ཐུབ་པའི་གི་གཞུང་ལུགས་དེ་ཕྲ་མོ་རེད། ཕྲ་ཟེར་ན་ཕྲ་མོ་དང་རགས་པ་ཟེར་ཡོད་ར། ཕྲ་རགས། ཤིན་ཏུ་ཕྲ་མོ་ཡིན་དུས། ཨ་ནི་ཕྲ་མོ་ཟེར་རྒྱུ་དེ་ལ་ད་བློ་གྲོས་ཡང་ཅིག་ཤེས་རབ་དང་ལྡན་པ་དེ་འདྲ་མེད་ན་རྟོགས་ཐུབ་ཀྱི་ཡོད་མ་རེད། འཇུག་ཐུབ་ཀྱི་ཡོད་མ་རེད། འོ་མང་ཆེ་བ་ཅིག་ད་འཇིག་རྟེན་ཁྱིམ་པའི་གི་ཆོས་ཟེར་རྒྱུ་དེ་དེང་སང་མང་ཆེ་བ་ཡང་དེ་འདྲ་རེད་བ། ཕར་ལས་སླ་པོ་ཅིག་རིག་རྒྱུ་གོ་རྒྱུ་ཡོད་པ། མི་ཚང་མ་གི་མཐོང་རྒྱུ་ཡོད་པ་ཅིག་ཤེས་ཐུབ་པ་འདྲ་བ་ཡིན་ན་དེ་ལ་དཔེ་དེ་ཚང་མ་གི་ད་འཇུག་གི་ཡོད་རེད། ཟབ་མོ་གཅིག་དང་ད་དོན་དག་ཅིག་ཤིན་ཏུ་ཕྲ་མོ་ཅིག་བཤད་ན་ད་ཧ་གོ་གི་ཡོད་མ་རེད། མི་མང་ཆེ་བ་གིས་རྟོགས་ཐུབ་ཀྱི་ཡོད་མ་རེད། རྟོགས་མི་ཐུབ་པ་ཡིན་ཏེ་དེ་ལ་འཇུག་མཁན་དེ་དཔེ་ཉུང་ཉུང་ཞིག་ཡོད་རེད། རེད་བ། ཆོས་ཟབ་མི་ཟབ་དང་སྐད་ཆ་ཡོད་མ་རེད། ཁོ་འཇུག་མཁན་གྱི་མི་དེ་སོ་སོ་སོ་གི་ཅིག་བློའི་ནུས་པ་ལ་བརྟེན་ནས་འཇུག་འགྲོ་གི་ཡོད་རེད་བ། དཔེར་ན་དེང་སང་དེ་ག་རང་རེད། ད་དཔེར་ན་ཁ་ཆེ་ཟེར་འདྲ་བོ་དང་ད་ལྟ་ཡེ་ཤུ་ཟེར་ཆོས་དེ་ཚོ་ལ་ཟབ་མོ་དང་གང་ཡང་ཡོད་མ་རེད་ཟེར་གི་རེད། ཟབ་མོ་དང་ལྟ་བ་དྲུག་གི་སྐད་ཅིག་ཡོད་པ་དེ་འདྲ་དང་། ཡིན་ན་ཡང་ད་མི་མང་པོ་གི་ཚང་མ་གི་བྱེད་ཐུབ་ཡ་ཅིག་དང་། ཚང་མ་གི་ཤེས་ཐུབ་ཡ་ཅིག་ཡོད་ས་རེད། ཁོ་ལས་སླ་པོ་ཅིག་པ། དེ་ཡོད་དུས་ཚང་མ་དེ་ནས་འཇུག་འགྲོ་གི། དེ་ནས་འཇུག་འགྲོ་གི། ཆོས་ཟབ་པ་དང་ཡག་པ་ཟེར་ནས་སྐད་ཆ་ཡོད་མ་རེད། ཕ་གི་ལས་སླ་པོ་བྱས་ནས་ཚང་མ་གིས་ཤེས་ཐུབ་ཡ་འཇུག་ཐུབ་པ་ཅིག་ཡིན་དུས་ཨ་ནི་དེར་བྱས་དེ་ནས་འཇུག་འགྲོ། འོ་དེ་རེད་གསུངས་པ་རེད། དེ་རེད། ད་དེ་ཡང་ག་འདྲ་རེད་ཟེར་ན་འདིར། ཇི་ལྟར་བྲམ་ཟེ་རྣམས་ལ་ཆོས་ཕལ་ཆེར་ཁྱད་ཆོས་བརྗོད་པ་ལྟར། དེ་བཞིན་སྐྱེས་བུ་རྣམས་ལ་ཆོས་ཕལ་ཆེར་བླུན་པོ་བརྗོད་པ་ཡིན། ཇི་ལྟར་བྲམ་ཟེ་གི་རྣམས་ལ་ཆོས་ཕལ་ཆེ་བ་ཁྱད་ཆོས་བརྗོད་པ་ཡིན་ཟེར། ཁྱད་ཆོས་བརྗོད་ཟེར་དུས་ཕྱི་རོལ་གྱི་ཕ་གི་གྲགས་ཀྱི་ཡོད་པ་ཅིག་སྒྲ། དཔེར་ན་ད་དེང་སང་ཡིན་ན་ང་ཚོ་ཧ་གོ་གི་འདུག་རྒྱ་གར་ཧིན་དི་གི་ལྷ་ཁང་ག་ཡོད་སར་འདོན་པ་འདོན་ནས་སྒྲ། འདོན་པ་འདོན་ནས་དེ་ནས་ཁོ་རང་ཚོ་ཁ་པར་གི་ནང་ནས་བཙུགས་ནས་དེ་འདྲ་བྱེད་ཀྱི་འདུག་ཆོས་དེ་ག་རང་རེད། དེ་ག་རང་ཁོ་སྒྲ་གོ་རྒྱུ་ཡོད་པ་ཙམ་གྱིས་རེད་མ་གཏོགས་དཔེ་ཆ་ལྟ་ནས་གཞུང་གི་ཐོས་བསམ་བྱས་ནས་བདག་མེད་ཀྱི་ལྟ་བ་ཟེར་གྱི་འདྲ་བོ་དེ་འདྲའི་གི་ཟབ་པོ་ཡོད་ས་མ་རེད། ནང་པ་ནང་བཞིན་མང་ཆེ་བ་གཅིག་གིས་ད་སྒྲ་གོ་ནས་རིག་བྱེད་ཀྱི་སྒྲ་ཟེར་མི་འདུག་ཁོང་ཚོ་གསང་ཚིག་དེ་འདྲ་འདོན་ཡ་ཡོད་རེད། རིག་བྱེད་ཀྱི་སྒྲ་གི་ཚིག་དེ་འདྲ་སྐྱོར་ཡ་ཡོད་རེད། མདོ་ཚིག་འོ་དེ་ཚོ་འདོན་ནས་ཨ་ནི་བརྗོད་ཀྱི་ཡོད་རེད་ཟེར། ཁྱད་ཆོས་ཟེར་དེ་ནང་གི་སེམས་ཀྱི་ཐོག་ཏུ་མ་ཡིན་པའི་ཕྱི་གི་དཔེ་སྒྲ་འདོན་ཡ་གི་སྒྲ་ཙམ་ད་ལྟ་འདི་གོང་ལ་བཤད་སོང་ང་། མིག་དང་རྣ་བ་ཡིས་འཛིན་པ་ཟེར། རྣ་བ་གིས་འཛིན་ཟེར་དུས་ཁོ་རྣ་བ་གིས་འཛིན་དགོས་ཡ་དེ་སྒྲ་རེད་བ། སྒྲ། རྣ་བ་གིས་ཐོས་ཡ་དེ་སྒྲ་རེད་བ། སྒྲ་དེ་ཐོས་ནས་ཨ་ནི་སྒྲ་གི་ཁོ་རང་ཚོ་གི་ཕ་གི་འདྲ་མི་འདྲ་ཞིག་སྐད་རྒྱབ་ནས་འདོན་འདུག་བ། འོ་དེ་རེད། ཕལ་ཆེར་ཁྱད་ཆོས་བརྗོད་པ་ལྟར། དེ་བཞིན་སྐྱེས་བུ་རྣམས་ལ་ཆོས་ཕལ་ཆེར་བླུན་པོ་བརྗོད་པ་ཡིན་ཟེར། དེ་བཞིན་དུ་སྐྱེས་བུ་པ་རྣམས་ཀྱི་ཆོས་དེ་བླུན་པོ་གིས་བརྗོད་པ་ཡིན་པ་དེ། ལུས་དཀའ་སྤྱད་བྱས་ནས་རེད་བ། དུག་ལོག་མི་གོན་ཡ། དུག་ལོག་རྩ་ནས་མི་གོན་ཡ། དེ་ནས་གདོང་པ་ལ་འདྲ་མི་འདྲ་བྱུག་ཡ། གཟུགས་པོ་ལ་དེ་ནས་ན་ཚ་བཏང་ཡ། དེ་ནས་ཚེར་མ་བྱུག་ཡ། རྨ་བཟོ་ཡ་ལ་སོགས་པ་དེ་འདྲའི་གི་ད་ཆོས་ཡོད་ས་རེད། གཅེར་བུ་པ་གི་ཆོས་དེ། དེ་ཕལ་ཆེ་བ་དེ་བླུན་པོ་གི་ལས་སྟངས་ཅིག་རེད་ཟེར། མི་བླུན་པོ་གི་ལས་སྟངས་ཅིག་ག་རེ་རེད་ཟེར་ན། ཁོ་ཅིག་དཀའ་ལས་བརྒྱབ་ན། དཀའ་ལས་བརྒྱབ་ནས་གཟུགས་པོ་གི་ཕར་ཚུར་ཅིག་དཀའ་ལས་འདྲ་བོ་བརྒྱབ་ན་དེ་དཔེ་ཆོས་ཡག་པོ་ཅིག་རེད་འགྲོ་གི་རེད་བསམ་ནས། དེ་འདྲའི་གི་ད་མི་བླུན་པོ་གི་སྤྱིར་བཏང་དེ་འདྲ་བྱེད་གི་རེད། མི་གླེན་པ་ཡིན་ན་དེ་ནི་དཔེ་དཀའ་ལས་བརྒྱབ་ནས་བསམ་བློ་བཏང་མི་དགོས་པར་ལུས་པོ་གི་ཕར་དཀའ་ལས་བརྒྱབ་ནས། འོ་དེ་འདྲ་བྱས་ནས་ཅིག་བྱེད་ཀྱི་ཡོད་ནོ་བསམ་མཁན་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་རེད། ཇི་ལྟར་སྐྱེས་བུ་རྣམས་ལ་ཆོས་ཕལ་ཆེར་བླུན་པོར་བརྗོད་པ་ཡིན་ཞེས། ཇི་ལྟར་རིག་པ་བླངས་པ་ལས་བྲམ་ཟེ་གུས་པ་བྱེད་པ་དང་། དེ་བཞིན་ཉོན་མོངས་བླངས་པ་ལས་གཅེར་བུ་པ་ལ། གཅེར་བུ་པ་ལ་བརྩེ་བར་འགྱུར། དེ་བཞིན་དུ། ཇི་ལྟར་རིག་པ་བླངས་པ་ལས་ཇི་ལྟར། ད་ལྟ་བྲམ་ཟེ་གི་ཆོས་ལུགས་དེ། རིག་པ་བླངས་པ་ལས། རིག་པ་ཟེར་དེ། རིག་བྱེད་ཀྱི་ཚིག་གསང་ཚིག་སྒྲ་དེ་འདྲ་བླང་རྒྱུ་ཡོད་ས་རེད། དཔེར་ན། རིག་བྱེད་ཀྱི་སྒྲ་ཚིག་ཁ་ཤས་ཀྱིས་སོ་སོ་ཕ་གི་བུ་ལ་རེད་མ་གཏོགས་ཤེས་མ་ཐུབ་ཡ། སོ་སོ་གི་རིགས་རྒྱུད་ཀྱི། བྲམ་ཟེ་ཡིན་ན་བྲམ་ཟེ་གི་རིགས་ལ་རེད་མ་གཏོགས་གཞན་དག་ལ་བཤད་མ་ཆོག་པ། འོ་དེ་འདྲའི་གི་ཆོས་ཡོད་རེད། ཇི་ལྟར་རིག་པ་བླངས་པ་ལས། ད་དེ་བྲམ་ཟེ་གུས་པ་བྱེད་པ་དང་། བྲམ་ཟེ་རྣམས་ཀྱིས་དེ་འདྲ་བོ་གི་ཆོས་དེ་ལ་གུས་པ་བྱེད་ཀྱི་ཡོད་རེད་ཟེར། སོ་སོ་གི་ཅིག་རིགས་རྒྱུད་ལ་གཅིག་པོ་བླང་ཡ་དེ་ཡང་། ཡ་གི་ལྷ་ཚངས་པ་དེ་མ་ཅིག་སླེབས་ཡོང་རེད་ཟེར་ནས། ཁོ་རིག་པ་རིག་བྱེད་ཀྱི་གསང་ཚིག་ཟེར་དེ་འདྲ་ལབ་རྒྱུ་ཡོད་ཟེར། འོ་དེ་ལ་གུས་པ་བྱེད་པ་ལྟར་དུ། དེ་བཞིན་ཉོན་མོངས་བླངས་པ་ལས། གཅེར་བུ་པ་ལ་བརྩེ་བར་འགྱུར་ཟེར། དེ་བཞིན་དུ། དེ་འདྲ་བོ་ཆོས་བྱེད་མཁན། དེ་འདྲ་བོ་ཆོས་དེ་བྱེད་མཁན་དེ་ལ་བྲམ་ཟེ་ལ་གུས་པ་བྱེད་ཟེར། མི་མང་པོ་བྲམ་ཟེ་གི་ཆོས་ལུགས་ལ་འགྱུར་འགྲོ་གི་རེད་ཟེར། དེ་འདྲ་ལ་དགའ་མཁན་གྱི་ཡང་རིགས་གཅིག་ཡོང་གི་ཡོད་རེད་བ། མི་མང་། དེ་བཞིན་ཉོན་མོངས་བླངས་པ་ལས་གཅེར་བུ་པ་ལ་བརྩེ་བར་འགྱུར་ཟེར་དུས། ད་ཉོན་མོངས་པ་དེ་སྡུག་བསྔལ་མྱངས་ནས། གཟུགས་པོ་གི་དཀའ་ལས་བརྒྱབ་ན་ད་སྡུག་བསྔལ་མྱོང་གི་ཡོད་རེད་བ། དེ་ནི་ཉོན་མོངས་པ་དཀའ་སྡུག་ཁ་ཤས་ཁོང་ཁྲོ་ལངས། དེ་འདྲའི་བྱེད་དགའ་མཁན་དེ་ཚོ་གཅེར་བུ་པ་གི་ཆོས་ལུགས་ལ་འཇུག་ནས། འཇུག་འགྲོ་གི་ཡོད་རེད་ཟེར། གཅེར་བུ་པ་ལ་བརྩེ་བར་འགྱུར། ད་སོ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 ་གང་ཡིན་ན་གང་ལྟར་དེ། ཅིག་ཕ་མེས་ཀྱི་ཆོས་བརྒྱུད་གང་ཡིན་པ་དེའི་ཕྱོགས་ལ་ཡང་འགྲོ་གི་ཡོད་རེད། སོ་སོ་གི་ཕ་མེས་ཀྱི་ཆོས་བརྒྱུད་གང་ཡིན་པ་དེ་བུ་ཕྲུག་དེའི་ཐོག་ལ་ཡང་འགྲོ་གི་ཡོད་རེད་ལ། དེ་ནས་ཡང་སོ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 ་གི་ཅིག་སེམས་ལ་ཕ་གི་འཇུག་ཐུབ་ཡ་དང་། སོ་སོ་ཡང་དེ་ལ་དགའ་ཞེན་འདྲ་བོ་ཅིག་ཡོད་རེད་བ། དེ་འདྲའི་གི་སྒོ་ནས་ཨ་ནི་ཆོས་དེ་ཚོ་ལ་འཇུག་འགྲོ་གི་ཡོད། ལས་སླ་པོ་ཡིན་མཁན་དེ་ཚོ། གཅེར་བུ་པ་ལ་བརྩེ་བར་འགྱུར། གཅེར་བུ་པ་གི་སྦྱིན་བདག་བྱས་ནས་འཇུག་འགྲོ་གི་ཡོད་རེད་ཟེར། སྡུག་བསྔལ་ལས་ནི་རྣམ་སྨིན་ཕྱིར། ཇི་ལྟར་ཆོས་སུ་མི་འགྱུར་བ། དེ་བཞིན་སྐྱེ་བ་ལས་ཀྱི་ནི། རྣམ་སྨིན་ཡིན་ཕྱིར་ཆོས་མ་ཡིན། ད་འདི་ཚོ་འོ་ན་བྲམ་ཟེ་གི་ཆོས་དང་གཅེར་བུ་པ་གི་ཆོས་དེ་ཚོ་འཁོར་བ་སྤོང་བྱེད་ཀྱི་ཆོས་རེད་པས་ཟེར། ད་ཆོས་ཟེར་དེ་སྤྱིར་བཏང་ཡིན་ཆོག་གི་བ། ཆོས་ཟེར་དེ་ག་རེ་རེད་ཟེར་ན། སོ་སོ་སོ་སོའི་གི་ཆོས་བརྒྱུད་དེ་གི་ཕན་ཐོགས་ཡ། སྐབས་དེའི་ཚེ་དེའི་དུས་ན་མི་མང་སོ་སོ་གི་ཆོས་བརྒྱུད་ཕན་ཐོགས་ཡོད་རེད་ལ། དེ་ནས་ལས་རྒྱུ་འབྲས་ཡང་ཁས་ལེན་གི་ཡོད་རེད། དེ་འདྲའི་གི་ཆ་ནས་ཅིག་དམྱལ་བ་ནང་འགྲོ་མི་དགོས་ཡ། མཐོ་རིས་ཐོབ་པའི་གི་ཆོས་ཡིན་གི་ཡོད་རེད། ཡིན་ན་ཡང་འདི་འདྲ་བོ་ཆོས་དེ་ད་ཐར་པ་ཐོབ་པའི་གི་ཆོས་ཟེར་གྱི་ཡོད་རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་ཡ་གི་ཆོས། འོ་དེ་རེད་པས་མ་རེད་པས་ཟེར་ན་དེ་མ་རེད་ཟེར་གི་ཡོད་རེད། བྲམ་ཟེ་གི་ཆོས་ལུགས་དང་གཅེར་བུ་པའི་ཆོས་ལུགས། ད་ལྟ་གོང་དུ་བཤད་པ་ནང་བཞིན་སྐབས་དེ་དུས་རྒྱ་གར་ལ་ཡོད་རྒྱུ་དེ་བྲམ་ཟེ་ཆོས་ལུགས་དང་གཅེར་བུ་པ་ཆོས་ལུགས་སྟོབས་ཆེ་ཤོས་འདྲ་བོ་དེ་ད་དེ་དེ་གཉིས་ཡིན་ས་རེད། ནང་པའི་གི་ཆོས་དུ་སོང་། ད་དེང་སང་ཡིན་ན་དེ་ལས་ཀྱང་ད་མང་བ་ཆོས་བརྒྱུད། བྲམ་ཟེ་ཆོས་ལུགས་དང་གཅེར་བུ་པ་ཆོས་ལུགས་ཟེར་གྱི་དེ་ཡོད་ཡོད་རེད་དེ། དེ་ལས་ཀྱང་ད་ཁ་ཆེ་ཡེ་ཤུ་དེ་ཚོ་དེ་ནི་འཛམ་བུ་གླིང་ལ་དཔེ་དབང་བསྒྱུར་བཏང་ཆོས་ལུགས་རྒྱ་ཆེན་པོ་རེད་བ། འོ་ད་འདི་འདྲ་བའི་ཆོས་ལུགས་དེ་ཚོ་ཆོས་འཁོར་བ་སྤོང་བྱེད་ཀྱི་ཆོས་རེད་མ་རེད། དེ་འདྲའི་གི་དཔྱད་པ་བྱེད་ཀྱི་ཡོད་རེད། དེ་བྱེད་དུས། སྤྱིར་བཏང་ཆོས་ཡིན་ན་ཡང་འཁོར་བ་སྤོང་བྱེད་ཀྱི་ཆོས་མ་རེད་ཟེར་འདུག་སོ། མ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན། སྡུག་བསྔལ་ལས་ནི་རྣམ་སྨིན་ཕྱིར། ཇི་ལྟར་ཆོས་སུ་མི་འགྱུར་བ། དེ་བཞིན། དཔེར་ན། འདི་ཚོ་ཕལ་ཆེ་བ་ཆོས་དེ་ཚོ་འཁོར་བའི་གི་ཆོས། དཔེར་ན་ཁམས་གསུམ་འཁོར་བའི་གི་མི་གི་ལས་ཀ་ལས་སྟངས་དང་མཐུན་པ་ཅིག་རེད་དེ། འཁོར་བའི་གི་མི་གི་ཁམས་གསུམ་འཁོར་བའི་གི་ཆོས། ཆོས་མེད་མཁན་གྱུར་བ། ཆོས་མེད་མཁན་གྱི་མི་སུ་འདྲ་ཅིག་ཡིན་ན་ཡང་། སོ་སོ་གི་དེ་ནས་ཅིག་སྐྱིད་པོ་ཡོང་ཡག་གི་ཆེད་དུ་དཀའ་ལས་རྒྱབ། སྡུག་བསྔལ་མ་ཡོང་གི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། དཀའ་ལས་རྒྱབ་ནས་སོ་སོ་གི་འཚོ་བ་དེ་འཚོ་ཐབས་སྒྲུབ་དེ་འདྲ་བྱེད་ཀྱི་ཡོད་རེད་བ། འོ་དེ་དང་མཐུན་པ་ཅིག་རེད་དེ་འདུག་འཁོར་བའི་གི་ཆོས་ཀྱི་འཁོར་བ་མི་གི་ཅིག་ལས་ཀ་ལས་སྟངས་ཅིག་རེད་མ་གཏོགས། དེ་ལས་ཕར་འདས་ནས་ཁམས་གསུམ་འཁོར་བའི་གི་ལས་ཀ་ལས་སྟངས་འདི་ལས་རྦད་དེ་ཕར་ལྡོག་ནས་འཁོར་བ་འདི་སྤངས་ནས། དེ་ལས་ཕར་ཐར་བའི་གི་ཐོབ་ཡག་གི་ཆོས་དེ་རེད་དེ་མི་འདུག་ཨོ། ག་རེ་རེད་ཟེར་ན། སྡུག་བསྔལ་ལས་ནི་རྣམ་སྨིན་ཕྱིར། ཇི་ལྟར་ཆོས་སུ་མི་འགྱུར་བ། དཔེར་ན། ཁམས་གསུམ་འཁོར་བའི་གི་མི། ཆོས་རྩ་ནས་མི་ཤེས་མཁན་གཅིག་གིས་ཞིང་ལས་དང་འབྲོག་ལས་དང་ཚོང་ལས་བྱས་ནས་དཀའ་ལས་སྡུག་བསྔལ་ག་ཚད་ག་ཚད་མི་ག་ཚད་བརྒྱབ་པ་ཡིན་ན་ཡང་། དེ་སྡུག་བསྔལ་དེ་རྣམ་སྨིན་གྱི་རེད། རྣམ་སྨིན་ཟེར་དུས་སྐྱེ་བ་སྔ་མའི་གི་སོ་སོ་གི་དགེ་སྡིག་བྱས་པའི་གི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཅིག་རེད་མ་གཏོགས། དེ་ཆོས་ཟེར་གྱི་འཁོར་བ་སྤང་བྱའི་གི་ཆོས་མ་རེད་ཟེར། འོ་དེ་བཞིན་དུ་སྐྱེས་བུའི་ཆོས་དང་བྲམ་ཟེ་གི་ཆོས་དེ་ཚོ་ཡང་དེ་དང་འདྲ་བོ་ཡོད་རེད་ཟེར། དེ་དང་འདྲ་བོ། དཔེར་ན་ཚེ་འདི་ལ་ལུས་ལ་སྡུག་བསྔལ་སྐྱེ་ཡ། དཀའ་སྤྱད་སྐྱེ་ཡ། ཁ་ལག་མི་ཟ་ཡ། དེ་ནི་གཟུགས་པོ་གི་དུག་ལོག་མི་གོན་ཡ། བྲམ་ཟེ་ཟེར་གྱི་དེ་ཚོ་ཡང་དེ་འདྲ་འདུག་ཨ། དཔེར་ན་ས་གདུགས་དེ་འདྲའི་གི་སྐྲ་རིང་པོ་བཞག་དེ་ནི་གང་ཟེར་གི་རེད། དུག་ལོག་མི་གོན་ཡ། ཁ་ལག་ཡང་སྨྱུང་བ་བྱེད་ཡ། དེ་འདྲའི་གི་ད་ཅིག་སྡུག་བསྔལ་མང་པོ་དང་དུ་བླངས་བྱེད་ཀྱི་ཡོད་རེད། གཟུགས་ལུས་ལ་དཀའ་སྤྱད་བྱེད། འོ་སྡུག་བསྔལ་ཡིན་དུས་དེ་རྣམ་སྨིན་རེད་ཟེར། སྐྱེ་བ་སྔ་མའི་གི་རྣམ་སྨིན་གྱི། སྡུག་བསྔལ་ཟེར་རྒྱུ་དེ་སྐྱེ་བ་སྔ་མའི་གི་རྣམ་སྨིན་གྱི་རེད་མ་གཏོགས་པའི་དེའི་གི་རྣམ་སྨིན་སྤོང་བྱེད་ཀྱི་ཆོས་མ་རེད། དེ་བཞིན་སྐྱེ་བ་ལས། དེ་བཞིན་སྐྱེ་བ་ལས་ཀྱིས་ནི། སྐྱེ་བ་ལས་ཀྱིས་ནི་རྣམ་སྨིན་ཡིན་གྱི་ཆོས་མ་ཡིན། རྣམ་སྨིན་ཡིན་གྱི་ཆོས་མ་ཡིན་ཞེས། ཆོས་ཡང་དག་པ་དེ། འཁོར་བ་སྤང་བྱེད་ཀྱི་ཆོས་ཟེར་རྒྱུ་དེ་མ་རེད་ཟེར། འཁོར་བ་གི་ཁམས་གསུམ་འཁོར་བའི་གི་ནང་དུ་འཁོར་བྱེད་ཀྱི་ཆོས། ཁམས་གསུམ་འཁོར་བའི་གི་ནང་དུ་འཁོར་བྱེད་ཀྱི་ཆོས་དེ། འདི་ཡང་ཁོ་ཁམས་གསུམ་འཁོར་བའི་གི་ནང་དུ་དགེ་བ་བྱས་པ་ཡིན་ན། དེ་ནི་ཐར་པའི་མཐོ་རིས་ལྷ་མི་གི་ལུས་རྟེན་ཐོབ་ནས་རྣམ་སྨིན་བདེ་བ་འབྱུང་གི་རེད་བ། དེ་ཡང་ཁོ་རང་ཆོས་རེད། དེ་འཁོར་བ་སྤང་བྱེད་ཀྱི་ཆོས་མ་རེད་དེ། འཁོར་བ་ནང་འཁོར་བྱེད་ཀྱི་ཆོས་རེད། དེ་ནས་སྡིག་པ་བྱས་པ་ཡིན་ན་ད་དེ་ཆོས་མ་ཡིན་པ་བཤད་མ་དགོས་པ་ཅིག་རེད་བ། འཁོར་བའི་གི་གནས་སྐབས་ཀྱི་ཚེ་ན་ཡང་སྡུག་བསྔལ་འབྱུང་བྱེད་རེད་མ་གཏོགས་བདེ་བ་ཐོབ་བྱེད་ཀྱི་ཆོས་མ་རེད། དེ་འདྲ་བྱེད་དུས་གང་ལྟར་ཡང་རིག་བྱེད་ཀྱི་ཆོས་འདི་ཚོ་ཡང་འཁོར་བའི་གི་གནས་སྐབས་འཁོར་བའི་གི་ཆོས་དང་མཐུན་པ་དེ། ཅིག་ཆོས་མེད་པའི་གི་མི་གི་ལས་ཀ་མཐུན་པ་དང་འདྲ་པོ་ཅིག་ཡོད་རེད། དེ་ཡིན་དུས་འཁོར་བ་སྤང་བྱེད་ཀྱི་ཆོས་ཡང་དག་པ་ཞེས་བྱ་བ་དེ་མ་ཡིན་གསུངས། འོ་ན་ད་བྲམ་ཟེ་གི་ཆོས་ལུགས་དང་སྐྱེས་བུའི་ཆོས་ལུགས་དེ་འདྲ་ཡིན་ན། ནང་པའི་གི་ཆོས་ལུགས་དེ་དབུ་མའི་གི་ཆོས་ཟེར་གྱི་ད་ཡང་དག་པ་དེ། ཆོས་ཡང་དག་པ་ནང་པ་སངས་རྒྱས་པའི་གི་ཆོས་ཟེར་གྱི་རེད། ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཟེར་གྱི་རེད། སྤྱིར་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཟེར་གྱི་དེ་ག་འདྲ་ཞིག་རེད་ཟེར་ན། ད་དབུ་མ་པ་གིས་བཤད་ཀྱི་ཡོད་རེད། ད་འདིའི་སྐབས་སུ། ནང་པ་སངས་རྒྱས་པའི་གི་ལྟ་གྲུབ་དེ་སྤྱིར་བཏང་ནང་པ་སངས་རྒྱས་པའི་གི་གྲུབ་མཐའ་བཞི་ཡོད་རེད། བཞི་ཀ་གིས་སོ་སོ་སོ་འགྲེལ་བཤད་རྒྱག་གི་ཡོད་རེད། བྱེ་བྲག་སྨྲ་བ་ཡིན་ན་ཡང་ནང་པ་སངས་རྒྱས་པའི་གི་ལྟ་གྲུབ་དེ་འདི་འདྲ་ཞིག་ཡོད་ཟེར་གྱི་ཡོད་རེད། མདོ་སྡེ་པ་གིས་ཡང་ཟེར་གི་ཡོད། སེམས་ཙམ་པ་གིས་ཡང་གསུང་གི་ཡོད། འདི་དབུ་མ་པ་གིས་བཤད་གི་ཡོད། དབུ་མ་པས་གི་ནང་པ་སངས་རྒྱས་པའི་སྟོན་པ་ཤཱཀྱ་ཐུབ་པ་རྗེས་སུ་འཇུག་ནས་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ཚུར་མདོར་བསྡུས་ན་ལྟ་བ་དང་ཨ་ནི་སྤྱོད་པ་ཟེར་གཉིས་ཁོངས་སུ་འདུ་གི་རེད། ལྟ་བ་དང་སྤྱོད་པ་ཟེར་ན། མདོར་ན་ལྟ་བ་ཟེར་རྒྱུ་དེ་ག་འདྲ་ཡིན་པ། ཆོས་ཀྱི་གནས་ལུགས་ཇི་ལྟར་ཡིན་པ་ཤེས་པ་དེ་ལ་ལྟ་བ་ཟེར་བ་རེད། ཧ་གོ་བ་དེ། སྤྱོད་པ་ཟེར་ན་དེ་ཤེས་པ་ལྟར་དུ་ལག་ལེན་བྱེད་པ་དེ་ལ། ཧ་གོ་སོང་། ལྟ་སྤྱོད་ཟེར་ན། ལྟ་བ་ཟེར་རྒྱུ་དེ་ག་རེ་ཡིན་ན། ཁོ་ཀུན་རྫོབ་ཀྱི་ཆོས་ཡིན་ན་ཡང་ཀུན་རྫོབ་ཀྱི་ཆོས་ཀྱི་གནས་ཚུལ་ཇི་ལྟར་ཡིན་པ་ཤེས་པ་དེ། དོན་དམ་པ་ཡིན་ན་དོན་དམ་པའི་གི་གནས་ཚུལ་ཇི་ལྟར་ཡིན་པ་ཤེས་པ་དེ་ལ་ཨ་ནི་ལྟ་བ་ཟེར། སྤྱོད་པ་ཟེར་ན་དེ་ཤེས་པ་ལ་ཤེས་ན་ཕན་གྱི་ཡོད་མ་རེད་བ། ཤེས་པ་ལྟར་དུ་ལག་ལེན་བྱེད་ཐུབ་དགོས། ལག་ལེན། ལག་ལེན་བྱེད་པ་དེ་ལ་སྤྱོད་པ་ཟེར་གྱི་རེད། ཨོ། ད་འདི་ནང་པ་སངས་རྒྱས་པའི་གི་ལྟ་སྤྱོད་གཉིས་དེ་ག་འདྲ་རེད་ཟེར་ན། འདི་ནས་བཤད་ཀྱི་རེད། མདོར་ན། མ་རེད། ཆོས་ནི་མདོར་ན་མི་འཚལ་བ་ཟེར། ཁ་ཤས་ཀྱི་ནང་ན་མདོར་ན་ཆོས་ནི་མི་འཚལ་བ་ཟེར་གྱི་ཡོད་རེད། འདི་ནང་ཆོས་ནི་མདོར་ན་མི་འཚལ་བ་ཟེར་འདུག་དོན་དག་གཅིག་པ་རེད། འགྱུར་མ་འདྲ་བ་ཡོད་ཀྱི། ཆོས་ནི་མདོར་ན་མི་འཚལ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་ཉིད་མྱ་ངན་འདས་པ་སྟེ། འདི་ནི་དེ་ཉིད་འབའ་ཞིག་གོ། འདི་ནི་དེ་ཉིད་འབའ་ཞིག་གོ། འོ། ད་འདི་ཟེར་གི། ཆོས་ནི་མདོར་ན་ཟེར་ནས། ཆོས་ཟེར་གྱི་ནང་པ་སངས་རྒྱས་པའི་གི་ཆོས་ཟེར་གྱི་དེ་ག་འདྲ་རེད་ཟེར་ན། ཚུར་མདོར་བསྡུས་ན་མི་འཚེ་བ་ཟེར་ཏེ། སྤྱོད་པ་མི་འཚེ་བ་ཟེར། གཞན་ལ་འཚེ་བ་མེད་པ། གཞན་ལ་གནོད་པ་མི་བྱེད་པ་དེ་རེད། སྤྱོད་པ་འཚེ་བ་མེད་པ་ཟེར་གྱི། ལྟ་བ་ག་རེ་རེད་ཟེར་ན། ལྟ་བ་དེ་མདོར་ན་ཆོས་ནི་མི་འཚལ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་ཉིད་མྱ་ངན་འདས་པ་སྟེ། ལྟ་བ་སྟོང་པ་ཉིད། རྟེན་འབྱུང་ཟེར་གྱི་དེ། འོ། ལྟ་བ་རྟེན་འབྱུང་། སྤྱོད་པ་འཚེ་བ་མེད་པ། སྟོང་ཉིད་མྱ་ངན་འདས་པ་སྟོང་། མདོར་ན། ལྟ་བ་སྟོང་པ་ཉིད་དོན་རྟོགས་པ་དེ། གོང་དུ་བཤད་པའི་གི་མཚན་ཉིད་གསུམ་དང་ལྡན་པའི་གི་བདག་མེད་པ་ཟེར་ན། སྟོང་པ་ཉིད་ཟེར་ན་དེའི་རྟོགས་པའི་གི་ལྟ་བ་དེ་རེད། ཐོབ་ཀྱི། འོ། འདི་ནི་ཟེར་ན་ནང་པ་སངས་རྒྱས་པའི་གི་གྲུབ་མཐའ། ནང་པ་སངས་རྒྱས་པའི་གི་ཆོས་ལུགས་ལ། ཆོས་ལུགས་འདི་ལ་ནི། དེ་ཉིད་འབའ་ཞིག་གོ། ད་ཆོས་མང་པོ་ཡོད་རེད། སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000་ཟེར་ནས་གསུངས་ཡོད་རེད་དེ། ཚུར་མདོར་བསྡུས་ན་ལྟ་བ་དང་སྤྱོད་པ་གཉིས་ཁོངས་སུ་འདུས་པ་རེད། ལྟ་སྤྱོད་གཉིས་ཁོངས་སུ། ལྟ་བ་ག་རེ་རེད་ཟེར་ན་སྟོང་པ་ཉིད་རྟོགས་པ། སྤྱོད་པ་ག་རེ་ཟེར་ན་གཞན་ལ་འཚེ་བ་མེད་པ། འཚེ་བ་མེད་པ་ཟེར་ན་གཞན་ལ་གནོད་པ་མི་བྱེད་པ། འོ་དེ་གཉིས་རེད་གསུངས་པ་རེད། འདི་ནི་དེ་ཉིད་འབའ་ཞིག་གོ། ད་འདི་ཚོ་དཔེ་ཡག་པོ་འདུག་བ། བྲིས་ནས་གཞུག་མ་བློ་ལ་བཟུང་། ད་ནང་པ་སངས་རྒྱས་པའི་དཔེར་ན་དབུ་མའི་གི། ནང་པ་སངས་རྒྱས་པའི་གི་ལྟ་སྤྱོད་གཉིས་ག་རེ་རེད་ཟེར་ན་དེ་ཚོ་ལན་རྒྱག་ཆོག་གི་རེད། དབུ་མ་བཞི་བརྒྱ་པའི་གི་ནང་འདི་འདྲས་གསུངས་ཡོད་རེད་ཟེར་ལན་རྒྱག་ནས་སོ་སོ་གི་རང་བཟོ་བྱས་ནས་བཤད་པ་མ་ཡིན་པ། ད་བཞི་བརྒྱ་པ་འདྲ་བོ་ལུང་གིས་དྲངས་ནས་བཤད་བརྗོད་ན་དཔེ་ཡག་པོ་རེད་བ། དཔེར་ན་ཆོས་ལུགས་གཞན་དག་ཅིག་གི་མི་གཅིག་གིས་ཆོས་ལུགས་གཞན་དག་གི་དེ་འདྲའི་གི་མི་གཅིག་གིས་དེ་ནི་མི་རིགས་གཞན་དག་གི་མི་གཅིག་གིས་དྲི་བ་བཀོད་སོང་ན། ད་ནང་པ་སངས་རྒྱས་པའི་གི་ལྟ་བ་ག་རེ་རེད། སྤྱོད་པ་ག་རེ་རེད། འོ་འདི་ཚོ་ལབ་ཤོག་ཟེར་ན་འདི་ཚོ་ལབ་རྒྱུ་ཡོད་ན་དཔེ་ཡག་པོ་རེད། དབུ་མ་བཞི་བརྒྱ་པའི་གི་ནང་རབ་བྱེད་འདི་འདྲའི་གི་ནང་གསུངས་ཡོད་རེད་ཟེར་ལབ་ཆོག་གི་རེད། འདི་ནི་འདི་ཉིད་འབའ་ཞིག་གོ་ཟེར། རང་ཕྱོགས་འཇིག་རྟེན་ཐམས་ཅད་ལ། སྐྱེ་ས་བཞིན་དུ་སྡུག་འགྱུར་བ། དེ་ཡི་ལྡོག་པ་བྱེད་པའི་རྒྱུར། ཁྱོད་ལ་གང་གིས་སྡུག་པར་འགྱུར། འོ་ན་འདི་ཟེར་གི་རེད། ད་འདི་འདྲ་བོ་གི། བྲམ་ཟེ་གི་ཆོས་ལུགས་དང་སྐྱེ་བོ་པའི་ཆོས་ལུགས་དེ་སྡུག་བསྔལ་ཡིན་ཕྱིར། སྡུག་བསྔལ་ལས་ནི་རྣམ་སྨིན་ཕྱིར། ཇི་ལྟར་ཆོས་སུ་མི་འགྱུར་བ། དེ་བཞིན་སྐྱེ་བ་ལས་ནི་ལས་ཀྱི་ནི་རྣམ་སྨིན་ཡིན་ཕྱིར་ཆོས་མ་ཡིན་ཟེར། ཆོས་ཡང་དག་པ་མ་ཡིན་ཟེར་བ། དཔེར་ན་རྣམ་སྨིན་གྱི་ཆོས་དང་མཚུངས་པ་འཁོར་བ་གི་ཆོས། འཁོར་བ་འཆིང་བྱེད་ཀྱི་ཆོས་རེད་མ་གཏོགས་འཁོར་བ་ལྡོག་བྱེད་ཀྱི་ཆོས་མ་རེད། ནང་པ་སངས་རྒྱས་པའི་གི་ཆོས་ཟེར་གྱི་དེ། ལྟ་བ་སྟོང་པ་ཉིད། དེ་ནི་སྤྱོད་པ་འཚེ་བ་མེད་པའི་གི་ཆོས་ཡིན་དུས་འདི། འཁོར་བ་འདི་ལྡོག་བྱེད་ཀྱི་ཆོས་ཡིན། འདི་ཡང་ད་ཅིག་གཞན་དང་མ་འདྲ་བའི་གི་ལྟ་སྤྱོད་གཙང་མ་ཡང་དག་པ་ཡིན་གསུངས་རེད་བ། དེ་གསུངས་དུས་འོ་ན་འདི། ད་གཞན་དག་འདི་ཚོ་ཡང་། ཆོས་ལུགས་ཁོ་རང་ཚོ་ཆོས་ལུགས་ལ་གཅིག་ཞུགས་ཚར་དུས་ཡང་བསྐྱར་ནང་པ་སངས་རྒྱས་པའི་གི་ཆོས་ལུགས་ཚུར་ཞུགས་ཟེར་དུས་དཔེ་ཁག་པོ་ཡོད་རེད། སུ་ཡིན་ན་ཡང་དེ་འདྲ་ཅིག་རེད་བ། དཔེར་ན་སྐྱེ་བོ་པའི་གི་ཆོས་ལུགས་ལ་གཅིག་ཞུགས་སོང་ན་ཡང་བསྐྱར་སྐྱེ་བོ་པའི་གི་ཆོས་ལུགས་དེ་གཡུགས་ནས་ནང་པའི་གི་ཆོས་ལུགས་ཚུར་འཇུག་དགོས་ཟེར་གྱི་དུས་དཔེ་ཁག་པོ་ཡོང་གི་ཡོད་རེད། སུ་འདྲ་ཅིག་ཡིན་ན་ཆོས་ལུགས་གཅིག་ལ་ཞུགས་ཚར་ན་དེ་ལ་ཞེན་ཁོག་འདྲ་བོ་ཅིག་དེ་ལ་ཞུགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་མི་ཞུགས་པའི་རྒྱུ་མཚན་ག་རེ་ཟེར། ཆོས་བཟང་པོ་དེ་ལ་ཚུར་ཞུགས་མ་ཤེས་པ་ཅིག་རང་གི་ཆོས་དེ་ངན་པ་ཡིན་ན་ཡང་དེ་ལ་ཡིན་གཅིག་མིན་གཉིས་ཅིག་ཞུགས་ནས་བསྡད་བསྡད་པ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར། འོ་དེ་གསུངས་དོན་རེད། རང་ཕྱོགས་འཇིག་རྟེན་ཐམས་ཅད་ལ། སྐྱེ་ས་བཞིན་དུ་སྡུག་འགྱུར་ན། དེ་ཡི་ལྡོག་པ་བྱེད་པའི་རྒྱུར། ཁྱོད་ལ་གང་གིས་སྡུག་པར་འགྱུར་ཞེས། རང་གི་ཕྱོགས་དེ་འཇིག་རྟེན་ཐམས་ཅད་ལ་སྐྱེ་ས་བཞིན་དུ་སྡུག་གྱུར་པ། སྐྱེ་ས་ཟེར་གྱི་དེ་སོ་སོ་ཕ་ཡུལ་ཟེར་གྱི་ཡོད་པ། སོ་སོ་ཕ་ཡུལ་སྐྱེ་ས། སོ་སོ་སྐྱེ་ས་ཕ་ཡུལ་དེ་སུ་ཡིན་ན་ཡང་སྐྱིད་པོ་ཡིན་ནོ་ཤར་གི་རེད་ཟེར། དེ་ཤར་གི་རེད་བ། ཧ་གོ་གི་རེད། སོ་སོ་ལུང་པ་དེ་ག་རེ་ཡིན་ན། སྐྱེ་ས་གི་ཕ་ཡུལ་གང་ཡིན་པ་དེ། ད་ཅིག་ཤེས་ཡོན་གྱི་ཁོ་ཆ་རྐྱེན་ཡོད་ན་མེད་ན། སྡུག་པ་ཡིད་དུ་འོང་བ་སྐྱིད་པོ་ཡིན་པ་མཐོང་གི་རེད་ཟེར། དེ་ན་ལ་ཁོ་དགའ་པོ་བྱེད་ཀྱི་རེད་ཟེར། འོ་དེ་བཞིན་དུ་ཆོས་ལུགས་གཅིག་གི་ནང་དུ་ཞུགས་སོང་པ་ཡིན་ན། ཆོས་ལུགས་དེ་བཟང་པོ་ཡོད་ན་མེད་ན་ག་ཡིན་ན། མི་མང་ཆེ་བ་གིས་ཆོས་ལུགས་ལ་བརྟག་དཔྱད་བྱས་ནས་ཆོས་ལུགས་ཀྱི་ལྟ་སྤྱོད་གང་ཡིན་པ་དེ་ཧ་གོ་གི་ཡོད་མ་རེད་བ། ཧ་གོ་གི་ཡོད། རྨོངས་དད་འདྲ་བོ་གཅིག་གིས་ད་ང་རང་གི་ཕ་མེས་ཀྱི་ཆོས་བརྒྱུད་གང་ཡིན་པ་དེ་དེ་ག་རང་ལ་ཞུགས་ནས་དེ་འདི་ཡག་པོ་ཡིན་པ་སྡུག་པ་ཡིད་དུ་འོང་བ་ཅིག་མཐོང་བསྡད་ཀྱི་ཡོད་རེད། མཐོང་ནས་ཨ་ནི། རེད་མ་གཏོགས་པའི་གི་དེའི་ལྡོག་པ་བྱེད་པའི་ཕྱིར་ཁྱོད་ལ་སྡུག་པའི། ཁྱོད་ལ་གང་གིས་སྡུག་པ་བྱེད། དེའི་ལྡོག་པ་བྱེད་པ་དེ་སོ་སོ་ཆོས་ལུགས་དེ་ལས་ལྡོག་ཕྱོགས་ཀྱི། སོ་སོ་ཆོས་ལུགས་དེ་སྤོང་བ་བྱེད་པའི་གི་ཆོས་གཞན་དག་ཅིག་ལ་སྡུག་པ་ཡིད་དུ་འོང་བ་མཐོང་གི་མ་རེད། འོ་དེ་རེད། དཔེར་ན་ད་ལྟ་བྲམ་ཟེ་གི་ལུགས་དང་བཅས་པའི་ཆོས་ལུགས་དེ་ག་འདྲ་ཞིག་ཡོད་ཟེར་ན། འཁོར་བའི་གི་ཆོས་དང་མཐུན་པའི་གི་ཆོས་ལུགས་ཅིག་ཡོད་རེད། ནང་པའི་སངས་རྒྱས་པའི་ཆོས་དེ་ག་རེ་ཡོད་ཟེར་ན། འཁོར་བའི་གི་ཆོས་ཀྱི་ལྡོག་བྱེད། དེ་ཡི་སྤོང་བྱེད་ཀྱི་ཆོས་འདྲ་བོ་ཅིག་ཡོད་རེད། དེ་འདྲ་བྱེད་དུས་སོ་སོ་གི་ཆོས་དེ་ལ་འཁོར་བ་གི་ཆོས་དང་མཐུན་པ་བྱེད་དུས་དེ་སྡུག་པ་ཡིད་དུ་འོང་བ་མཐོང་བསྡད་ཀྱི་རེད་མ་གཏོགས་པའི་གི་འཁོར་བ་སྤོང་བྱེད་འོང་དེའི་ལྡོག་བྱེད་ཀྱི་ཆོས་དེ་ལ་ཨ་ནི་ཡག་པོ་ཅིག་དགའ་པོ་ཅིག་མཐོང་གི་ཡོད་མ་རེད། དེའི་ཕྱིར་ན་ཨ་ནི་སོ་སོ་གི་ཆོས་ལུགས་ལ་ཞུགས་ཚར་དུས་གཞན་དག་ཆོས་ལུགས་དེ་ཡག་པོ་ཡིན་ན་ག་རེ་ཡིན་ན་ཡང་ཚུར་འཇུག་ཐུབ་ཀྱི་ཡོད་མ་རེད། འོ་འཇུག་མི་ཐུབ་པའི་རྒྱུ་མཚན་དེ་རེད་གསུངས། ཁྱོད་ལ་གང་གིས་སྡུག་པར་འགྱུར་ཟེར། ད་འདི་ནི་ཐར་འདོད་ལེགས་བཤད་བླང་བར་གདམས་པ་ཟེར་གྱི་དེ་རེད། གོང་དུ་རྩ་བའི་ས་བཅད་གསུངས་པ་དེ། རིགས་པའི་དོན་ནི་གཞན་ལས་ཀྱང་། བློ་ལྡན་ལེགས་པར་འདོད་པ་བླང་། ཉེས་མེད་ས་སྟེང་མིག་ལྡན་ལ། ཀུན་གྱི་སྤྱི་མཐུན་མ་ཡིན་ནམ། ཞེས་བྱ་བ་སྟེ། ད་རིགས་པའི་དོན་ནི་ཟེར། ད་འདི་རིགས་པ་རིགས་པའི་ཡང་རྒྱུ་མཚན་ལྟ་མ་ཤེས་མཁན་ཡིན་ན། ད་ལྟ་གོང་ནས་བཤད་པ་ནང་བཞིན་གྱི་ཆོས་ལུགས་སུ་ཡིན་ན་དེ་ཆོས་ལུགས་དེ་ལ་རྨོངས་དད་བྱས་ནས། དེ་ནི་སོ་སོ་ཆོས་ལུགས་དེ་སོ་སོ་ཕ་ཡུལ་ནང་བཞིན་གྱི་ཡག་པོ་ཅིག་དང་སྡུག་པ་ཡིད་དུ་འོང་བ་ཅིག་མཐོང་ནས་འཇུག་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་བློ་གྲོས་དང་ལྡན་པ་ཅིག་རྣམ་དཔྱོད་ཡོད་མཁན་ཅིག་ཡིན་ན། ད་ཆོས་ག་གེ་ཡག་ཏུ་བལྟས་ནས་ དེ་ནི་དེ་ལ་འཇུག་དགོས་ཀྱི་རེད་གསུངས་པ་རེད། ཆོས་ག་གེ་ཡག་ཏུ་བཏང་ཆོས་ཟེར་གྱི་དེ་རེད་བ། ཆོས་ཟེར་གྱི་དེ་ངའི་གི་ཆོས་ཁོ་གི་ཆོས་ཟེར་ཡོད་མ་རེད་ད། ཆོས་ཟེར་གྱི་དེ་ག་རེ་རེད་ཟེར་ན། ཁོ་ཆོས་ལུགས་ཆོས་ཟེར་གྱི་དེ་སྤྱི་ཡོངས་ཀྱི་ཐུན་མོང་རེད། སྤྱི་ཡོངས་ཀྱི་ཐུན་མོང་། དེ་ཡིན་དུས་སུ་ཞུགས་ན་ཞུགས་ཆོག་གི་ཡོད་རེད། དཔེར་ན་མི་འདྲ་བ་ཡིན་ན་ཕ་ཡུལ་ཟེར་ན་སོ་སོ་ཕ་ཡུལ་ལ་སོ་སོ་མི་རེད་མ་གཏོགས་མི་གཞན་དག་ཅིག་སླེབས་ཡོང་ན་མི་གསར་པ་ཞིག་ལས་སླ་པོ་བསྡད་བཅུག་མ་རེད། དེ་ན་ལ་ཡང་རྙོག་དྲ་ཤེས་མ་རེད། དཔེར་ན་ལུང་པ་རྒྱལ་ཁབ་གཅིག་གི་ནང་འགྲོ་དགོས་ན་རྒྱལ་ཁབ་གཅིག་གི་ནང་མི་གསར་པ་བསྡད་བཅུག་མ་རེད། ཁོ་ཡང་ཁོ་རང་བཞིན་མེད་ན་ཁོ་ལམ་སང་ཕུད་ཡོང་གི་རེད། དེ་སོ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 ་འཇིག་རྟེན་གྱི་མི་གི་འགྲོ་སྟངས་བྱས་ན་སོ་སོ་སོ་གི་བདག་པོ་ཡོད་རེད། ས་བདག་པོ་ཡོད་རེད། ལུང་པ་བདག་པོ་ཡོད་རེད། དེ་ལས་གཅིག་གཅིག་ཡོང་བཅུག་གི་ཡོད་མ་རེད། ཆོས་ལུགས་ཟེར་གྱི་དེ་དེ་འདྲ་མ་རེད་ཟེར། ཆོས་ལུགས་ཟེར་གྱི་དེ་ག་རེ་རེད་ཟེར་ན་འཛམ་གླིང་སྤྱི་གི་ཁོ་ཐུན་མོང་རེད། ཆོས་ལུགས་ག་རེ་ཡིན་ན་རེད་བ། དེ་ཡིན་དུས་སུ་གི་འཇུག་ན་ཡང་འཇུག་ཆོག་གི་ཡོད་རེད། འཇུག་དུས་སྐབས་སུ་ཡང་དེ་ལ་འཇུག་དགོས་ཟེར་ན་བཙན་པོ་དབང་ཡོད་བྱེད་མཁན་ཡོད་མ་རེད། སོ་སོ་གི་བསམ་བློ་དང་བརྟག་དཔྱད་བྱས་ནས་ཆོས་ལུགས་ཡག་པོ་འདུག་ན། དེ་ཤེས་ནས་རྒྱུ་མཚན་ཤེས་པའི་སྒོ་ནས་དེ་ལ་འཇུག་རང་ལ་ཕན་ཐོགས་པ་གི་ཆོས་ལུགས་རེད་འདུག་ན། རང་ལ་ཕན་མ་ཐོགས་པའི་ཆོས་ལུགས་རེད་འདུག་ན་སོ་སོ་གི་ཕ་མེས་ཀྱི་ཆོས་བརྒྱུད་ཡིན་ན་ཡང་བཞག་ན་འགྲིག་གི་རེད། ག་རེ་ཟེར་ན་ཁོ་དེ་ཆོས་བརྒྱུད་ཆོས་ལུགས་ཟེར་གྱི་དེ་ཡིན་གཅིག་མིན་གཉིས་དེ་བྱེད་དགོས་པའི་གི་ངེས་པ་ཡོད་མ་རེད། རིགས་པའི་གི་དོན་རིགས་པའམ་ཕན་ཐོགས་པ་ཅིག་གང་ཡིན་པ་དེ་སོ་སོ་གི་ལེན་དགོས་ཀྱི་ཡོད། ཨོ་དེ་བཤད་གི་ད། རིགས་པའི་དོན་ནི་གཞན་ལས་ཀྱང་། བློ་ལྡན་ལེགས་པར་འདོད་པའི་ལམ་ཞེས་བྱ་བ་དེ་རིགས་པའམ་རྒྱུ་མཚན་དང་ལྡན་པ་གི་དོན་ཆོས་ལུགས་ཅིག་ཡིན་ན། ཨ་ནི་གཞན་ལས་ཀྱང་ཟེར། སོ་སོ་གི་ཅིག་ཕ་མེས་ཀྱི་ཆོས་ལུགས་མ་ཡིན་པ་ཆོས་ལུགས་གཞན་དག་གི་ཆོས་ལུགས་ལས་ཀྱང་བློ་དང་ལྡན་པ་རྣམས་ལེགས་པར་འདོད་པའི་བློ་ལྡན་ལེགས་པར་འདོད་པ་རྣམས་ཀྱིས་བླང་དགོས་ཀྱི་རེད། རྒྱུ་མཚན་དཔེར་ན་ག་འདྲ་རེད་ཟེར་ན། ཉི་མས་ས་སྟེང་མུན་ལྡན་པས། ཀུན་གྱིས་ཤིན་ཏུ་མ་ཡིན་ནོ། ཉི་མ་ཟེར་གྱི་དེ་རེད་བ། ཉི་མ་ཟེར་གྱི་དེ་ང་གི་ཡིན་ཁོ་གི་ཡིན་ཟེར་ནས་བཤད་ཡ་ཡོད་མ་རེད། ས་གི་སྟེང་ན་ཡོད་པའི་མུན་དང་ལྡན་པ་ཚང་མ་གི་ཐུན་མོང་གི་རྒྱུ་རེད། ས་ཡི་སྟེང་ན་ཡོད་པའི་སྲོག་ཆགས་ཐམས་ཅད་ཀྱི་ཁོ་ཐུན་མོང་གི་བེད་སྤྱོད་ཆོག་གི་རེད་བ། ཨོ་དེ་འདྲ་བྱེད་དུས། ཉི་མ་ནང་བཞིན་གྱི་ད་མི་ཚང་མ་ལ་ཕན་ཐོགས་མཁན་གྱི་དེ་འདྲའི་གི་ཆོས་ལུགས་ཡག་པོ་ཡོད་ན་དེ་ནི་སུ་ཡིན་ན་ཡང་དེ་ལ་འཇུག་ན་འགྲིག་གི་རེད། དེ་ལ་ལེན་ན་འགྲིག་གི་རེད། བློ་དང་ལྡན་པ་རྣམས་ཀྱིས་རེད་བ། མ་གཏོགས་པའི་གི་དེ་ཞེན་ཁོག་བྱས་ནས་དེ་ནི་ཅིག་རྨོངས་དད་བྱས་ནས་སོ་སོ་ཆོས་ལུགས་གཅིག་པོ་ལ་འཇུག་བསྡད་དགོས་ཀྱི་མ་རེད། ཨོ་དེ་གསུངས་པ་རེད། དེ་བྱས་དུས་ད་ནང་པ་སངས་རྒྱས་པའི་གི་ཆོས་ལུགས་ཟེར་གྱི་དེ་ག་འདྲ་ཅིག་ཡོད་རེད་ཟེར་ན། འདི་ཚོ་གི་ཤེས་ཀྱི་འདུག་བ། ང་ཚོ་དུས་དུས་ནས་ཁོ་ཡིན་མ། བསླབ་བྱ་བརྒྱད་སྟོང་། ལྟ་གྲུབ་ལྷ་སྟོང་འདྲ་པོ་དེ། དཔེར་ན་གོས་ཡངས་པོ་ཅིག་བྱས་ནས་རེད་བ། ཆོས་ཟེར་གྱི་དེ། སོ་སོའི་རང་མོས་ཀྱི་ཐོག་ནས་འཇུག་ཆོག་གི་ཡོད། གོང་སྟོན་པས་གིས་གསུངས། ངས་ནི་ཁྱོད་ལ་ཐར་བའི་ལམ་བསྟན་གྱིས། ཐར་བའི་རང་ལ་རག་ལས་ཤེས་པར་གྱིས། སྟོན་པས་གིས་གསུངས་བཞག་པ་དེ། སོ་སོའི་གི་ཕན་ཐོགས་ཀྱི་འདུག་ན་ལེན། ཆོས་དེ་སྒྲུབ་མ་སྒྲུབ་སོ་སོ་ལ་རག་ལས་པ་ཅིག་རེད། ངས་ཁྱོད་ལ་ཐར་བའི་ལམ་བསྟན་གྱིས། ཐར་བའི་རང་ལ་རག་ལས་ཤེས་པར་གྱིས། སོ་སོ་གིས་རག་ལས་ནས་འགྲོ་དགོས་ཀྱི་རེད་མ་གཏོགས་པའི་གི་ཅིག་སྤྲད་ཡོང་ཡ་འདྲ་པོ་ཅིག་ཡོད་མ་རེད། དེ་བྱེད་དུས་གང་ལྟར་གུ་ཡངས་རེད། དེ་འདྲ་བྱས་ནས་བློ་དང་ལྡན་པ་ཡིན་ན། ཆོས་ལུགས་ག་རེ་ཡིན་ན་ཡང་དེ་ལ་འཇུག་ཆོག་ཟེར། ད་ཆོས་ལུགས་གཞན་དག་ཡིན་ན་ཆོས་ཁྲིམས་ཟེར་གྱི་དེ་ཡོད་ར། ཡང་སོ་སོ་ཆོས་ལུགས་ཞུགས་ཚར་ན་གཞན་ལ་ཞུགས་མི་ཆོག་པ། གཞན་ལ་ཞུགས་པ་ཡིན་ན་དེ་ལ་དེ་ནི་རྦད་དེ་ཆད་པ་ཆེན་པོ་ཡོད་པ། དེ་འདྲའི་གི་ཆོས་ལུགས་མང་པོ་ཡོད་རེད་དེ། ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཟེར་གྱི་དེ་དེ་འདྲ་མ་ཡིན་པ། འོ་དེ་བཤད་གི། རིགས་པའི་དོན་ནི་གཞན་ལས་ཀྱང་། བློ་ལྡན་ལེགས་པར་འདོད་པའི་ལམ། ཉི་མས་ས་སྟེང་མུན་དང་ལྡན་པ། ཀུན་གྱིས་ཤིན་ཏུ་མ་ཡིན་ནོ། ས་སྟེང་མུན་དང་ལྡན་པ་ཀུན་གྱིས་ཤིན་ཏུ་གི་ཐུན་མོང་གི་ལོངས་སྤྱོད་ཆོག་པ་བཞིན་དུ། ད་འདི་འདྲ་བོ་གི་ལྟ་བ་སྟོང་པ་ཉིད་སྤྱོད་པ་འཚེ་བ་མེད་པའི་གི་ལྟ་སྤྱོད་ཡང་དག་པའི་གི་ལྡན་པའི་ཆོས་ལུགས་འདི་འཛམ་བུ་གླིང་སུ་འདྲ་ཅིག་གིས་ལེན་ན་ཡང་ལེན་ཆོག་པ། མཆོག་དམན་སུ་འདྲ་ཅིག་གིས་ལེན་ན་ཡང་ལེན་ཆོག་པ་ཉམས་སུ་ལེན་ཆོག་པ་ཅིག་ཡིན་གསུངས་པ་རེད། ཀུན་གྱིས་ཤིན་ཏུ་མ་ཡིན་ནོ། འོ་དེ་བྱས་ཏེ་ད། རབ་བྱེད་12པའི་རབ་བྱེད་ཀྱི་གཞུང་དེ་གསུངས་ནས། དེ་ནས་མཚན་གྱི་དོན་ལ་རྣམ་འགྲེལ་བྱེད་པ་400པ་ལས། ལྟ་བ་དགག་པ་སྒོམ་པ་བསྟན་པ་སྟེ། འདི་ལྟ་བ་དགག་པ་སྒོམ་པ་བསྟན་པ་སྟེ་རབ་ཏུ་བྱེད་པ་12པའོ་ཟེར་འདུག་བ། འདི་ལྟ་བ་ཟེར་གྱི་གོང་དུ་དེ་རེད་བ་ང་ཚོ། བཏགས་པའི་དངོས་པོ་དགག་ལྟ་བ་བྱ་བ་དགག་དབང་པོ་དང་དོན་དགག་མཐར་འཛིན་པ་དགག་ཟེར་གྱི་ཡོད། བཏགས་པའི་དངོས་པོ་དགག་ཟེར་གྱི་དེ། འདོད་ས་གི་ཡུལ་བཤད་ཀྱི་ཡོད་ལ། ཡུལ་བཏགས་པའི་དངོས་པོ། ཡུལ་བདག་བཏགས་པའི་དངོས་པོ། ཡུལ་དུས་རྟག་པའི་གི་དངོས་པོ། ཐལ་བ་རྟག་པའི་གི་དངོས་པོ་ཡོད་པ་དེ་འདྲའི་དགག་གི་ཡོད་པ། འདི་ལྟ་བ་བྱ་བ་དགག་ཟེར། ལྟ་བ་ཟེར་ཡུལ་ཅན་གྱི་ལྟ་བ། ཡང་དག་པའི་གི་ལྟ་བ། དཔེར་ན་མུ་སྟེགས་པའི་གི་ལྟ་བ། ནང་པ་སངས་རྒྱས་པའི་གི་ལྟ་བ། དེ་ག་ནང་བཞིན་གྱི། དེ་ནས་ནང་པ་སངས་རྒྱས་པ་ལ་མི་འདྲ་མི་འདྲ་བ་ཡོད་རེད་བ། ངས་བཤད་ཡིན་པ། ལྟ་བ་ཟེར་གྱི་དེ་ག་རེ་ཟེར་ན། ཡུལ་གྱི་གནས་ལུགས་ག་འདྲ་ཡིན་པ་ལ་ཡིན་པ་ཤེས་པ་དེ། ད་དེ་ཤེས་མ་ཤེས་ཅི་རིགས་པ་ཡོང་གི་རེད། སོ་སོ་བློ་ཚོད་སོ་སོ་བློ་ཚོད་ཀྱི་བརྟག་དཔྱད་བྱས་ནས་ད་འདི་རེད་འདུག་བསམ་ཐག་བཅད་ཡ་ཞིག་རེད་བ། ཐག་བཅད་ནས་ཧ་གོ་ཡ་ཞིག་རེད་བ། འོ་དེ་ལ་ལྟ་བ་ཟེར་གི། ད་མུ་སྟེགས་པ་ཡིན་ན་ཁོ་རང་ཚོ་གི་གྲུབ་མཐའ་གི་བརྟགས་ནས། དཔེར་ན་སྟོན་པ་གཅིག་གིས་བརྟག་དཔྱད་བྱས་ནས། མཐར་ཐུག་གི་གནས་ལུགས་དེ་འདི་རེད་ཟེར་ཐག་གཅོད་ནས་གཅིག་དགོངས་དེ་ཡ་ཞིག་རེད་བ། འོ་དེ་ལ་ལྟ་བ་རེད། ད་མུ་སྟེགས་པའི་གི་ལྟ་བ། དེ་འདི་ག་ནང་བཞིན་གྱི་ཆད་མཐའ་གི་ལྟ་བ། རྟག་མཐའ་གི་ལྟ་བ། འདི་ཚོ་ཚང་མ་དགག་དགོས་རེད། ལྟ་བ་དགག་པ་ཟེར་འདུག་འདི་ལྟ་བ་དགག་པ། ཁ་སང་རྟག་པའི་དངོས་པོ་དགག་ཟེར་ན་ཡུལ་ངོས་ནས་བཤད་རེད། ལྟ་བ་བྱ་བ་དགག་ཟེར་ན་ཡུལ་ཅན། དང་པོ་ཡུལ་གྱི་གནས་ལུགས་གཏན་ལ་ཕབ་ཚར་བ་དེ་ཡུལ་ཅན་གྱི་བློ་གཅིག་གིས་འཛིན་དགོས་ཀྱི་རེད་བ། ད་འདི་དཔེར་ན་ང་ཚོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་གྱི་འདུག་སྟོང་ཉིད་ཀྱི་དོན་དང་པོ་ཡུལ་གཏན་ལ་ཕབ་ནས་དེ་ནས་སྟོང་ཉིད་དོན་སྒོམ་དགོས། ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་ཡོད་རེད་བ། མཐུན་པའི་གི་ལྟ་བ་དེ་དེ་ནས་བསམ་པ་གི་སྒྲོ་འདོགས་བཅད་སྒོམ་པའི་གི་ཉམས་སུ་ལེན་དགོས་ཀྱི་ཡོད་རེད་བ། འོ་འདི་འདྲ་བོ་དེ་ལ་ལྟ་བ་ཟེར། དེ་བྱེད་དུས་ཡང་དག་པ་མ་ཡིན་པའི་གི་ལྟ་བ་ཐམས་ཅད་དགག་ཡང་དག་པའི་གི་ལྟ་བ་དེ་ཉམས་སུ་ལེན་ནས་སྒོམ། སྒོམ་དགོས་པ། འོ་དེ་འདྲའི་གི་ཡང་དག་པའི་གི་ལྟ་བ་སྒོམ་ས་གི་སྣོད་གང་འདྲ་ཡིན་པ། སྒོམ་པའི་གི་དེ་ནས་སྐབས་སུ་སྒོམ་རྒྱུ་གི་ལྟ་བ་དེ་གང་ཡིན་པ། དེ་གི་ཁྱད་ཆོས་ག་རེ་ག་རེ་ཡོད་པ་དེ་ད་ལྟ་བ་གཞན་དག་དང་བསྡུར་ནས། ལྟ་བ་སྐབས་དེ་དུས་ཡོད་པའི་གི་ཆོས་ལུགས་ཀྱི་རྒྱ་གར་གྱི་ཆོས་ལུགས་གཞན་དག་དང་ནང་པ་སངས་རྒྱས་པའི་ཆོས་ལུགས་གཉིས་དེ་བསྡུར་ནས། ཨ་ནི་མ་འདྲ་བའི་ཁྱད་ཆོས་ག་རེ་འདུག་ལྟ་བ་ལ་ཁྱད་ཆོས་ག་རེ་འདུག་སྤྱོད་པ་ལ་མ་འདྲ་བའི་ཁྱད་ཆོས་ག་རེ་འདུག་འོ་དེ་ནི་དེ་འདྲའི་གི་སྒོ་ནས་ད་བཤད་ཀྱི་ཡོད་རེད། འོ་དེ་བྱས་དེ་བྱས་དུས་ལྟ་བ་བྱ་བ་དགག་པ་ཟེར་ནས། ལྟ་བ་དགག་པ། འོ་ལྟ་བ་དགག་པ། ལྟ་བ་དགག་པ་བསྒོམ་པ་བསྟན་པ་དེ་རབ་ཏུ་བྱེད་པ་12པའོ། ཞེས་གསུངས་སོ། བསོད་ནམས་འདི་འཇམ་དཔལ་དཔའ་བོས་ཇི་བྱང་ཆུབ་སེམས་མཆོག་རིན་པོ་ཆེ། བསྟན་པའི་དཔལ་འབྱོར་བླ་མའི་ཞབས་མདོ་རྒྱུད་ཀུན་གྱི།